This media is run by the ordinary Tibetan people like you, who love His Holiness the Dalai Lama and beloved Phayul Mayul Tibet. Our only intention is to make a peaceful and harmonious Tibetan society. We as a united Tibetan must overcome by the present situation. དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡའི་ལེ་ཚན་བཞི་པ་འདི་འགོ་འཛུགས་ཞུ་གི་ཡོད། ལེ་ཚན་འདི་གསན་གཟིགས་གནང་མཁན་རྣམས་ལ་གཞིས་བྱེས་གཉིས་སུ་གནས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོ་ལེ་ཚན་འདི་འགོ་འཛུགས་མ་ཞུས་པའི་སྔོན་ལ་ཡང་ཨ་ནི་དགོངས་འགལ་མེད་པ་ཞུ་རྒྱུའི་ལེ་ཚན་ཞིག་ལ་ཡང་དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡའི་འདོན་ཐེངས་གཉིས་པའི་ནང་ལ་ཡང་ཨ་སྟག་ཚེ་རིང་གིས་དེ་སྔོན་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་ལ་མཚན་སྨད་དང་བོད་མི་མང་ལྐུགས་པ་ཡིན་པའི་གཏམ་བཤད་ལ་ཡང་ཨ་ནི་ལན་འདེབས་བྱེད་པའི་སྐབས་གུས་པ་ཡེ་ཤེས་རྟོགས་ལྡན་ནས་ཕ་མེས་བོན་ཆོས་ཀྱི་སྨྲ་བརྗོད་ཕུལ་བ་ཞེས་པའི་ཚིག་ཤོར་བྱུང་བས། དད་ལྡན་བོན་པོའི་ཆོས་བརྒྱུད་འཛིན་པ་རྣམས་ལ་ཐུགས་ཕམ་བྱུང་བར་བརྟེན། གཡུང་དྲུང་བོན་གྱི་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ནས་དེ་སྔོན་ཚོགས་ཆུང་ལ་བཀའ་འདྲི་སྣེ་ཁྲིད་གནང་བ་ལ་ཡང་འདི་ག་དང་བླངས་ཚོགས་ཆུང་དང་གུས་པ་རང་ངོས་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཕ་མེས་བོན་ཆོས་ཀྱི་དབུ་འཛིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་དབུས་དད་ལྡན་འདུས་པ་རྒྱ་མཚོའི་ཚོགས་དང་མང་ཚོགས་བཀུར་འོས་སྤྱི་འཐུས་བཅས་ལ་ཡང་2014་ཟླ་བ་10་པའི་ཚེས་པ་19་ཉིན་ལ་ཡང་ང་ཚོས་སྣེ་ལེན་དུ་ཕུལ་བ་རེད། བཀུར་འོས་སྤྱི་འཐུས་ཀྱི་ཕྱོགས་ནས་ཀྱང་དེ་རྗེས་ཐུགས་རྗེ་ཆེ་ཞེས་པའི་བཀའ་ལན་འབྱོར་བ་བཅས་ཡིན་ཡང་། གོང་གི་དགོངས་སེལ་ཡིག་ཐོག་ལ་ཡོད་པ་དེ་བཞིན། བོད་ཕྱི་ནང་གཉིས་སུ་གནས་པའི་ཕ་མེས་བོན་ཆོས་ལ་དད་པའི་ཡོངས་ཀྱིས་ཨ་ནི་གཟིགས་རྟོག་དཀའ་བའི་དཀའ་ངལ་སེལ་ཆེད་ལ་ཡང་ད་རེས་སླར་ཡང་དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡའི་ལེ་ཚན་འདི་བརྒྱུད་བཅས་གཡུང་དྲུང་བོན་གྱི་དབུ་འཛིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་མཆོག་དབུས་བླ་སྤྲུལ་དགེ་བའི་བཤེས་གཉེན་དང་། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་གཞིས་བྱེས་གཉིས་སུ་གནས་པའི་ཕ་མེས་བོན་ཆོས་ལ་དད་པའི་མང་ཚོགས་བཅས་ལ་ཡང་གོང་གསལ་ཚིག་སྐྱོན་ཤོར་བ་དེར་གུས་པས་སེམས་ཀྱི་གཏིང་ནས་ནི་དགོངས་དག་ཞུ་བ་དང་བོན་ཆོས་ལ་ཡང་བརྣག་སེམས་ཀྱིས་བཅངས་ནས་བརྗོད་པ་རྩ་བ་ནས་མིན་པས་དེ་དོན་དད་ལྡན་པ་རྣམས་ནས་དགོངས་བཞེས་ཡོད་པ་ཞུ་རྒྱུ་བཅས་ཡིན། བོ་སི་ཊོན་དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡའི་ལེ་ཚན་བཞི་པ་འདི་འགོ་འཛུགས་ཞུ་གི་ཡིན། ད་ལྟ་གཤམ་དུ་ལ་ཡ། འདི་གའི་ལས་བྱེད་དམ་ཆོས་ཉི་མ་ལགས་ནས། དགའ་ལྡན་ཤར་རྩེ་ཐེ་བོ་སྤྲུལ་སྐུ་བློ་བཟང་བསྟན་འཛིན་དམ་ཆོས་རྒྱ་མཚོ་མཆོག་ལ་ཡང་བཅར་འདྲི་ཞུས་པའི་ལེ་ཚན་འདི་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ཨོ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཐོག་མར་ང་ཚོའི་སྡིངས་ཆ་སྒང་ལ་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཡ། རིན་པོ་ཆེ་གི་མི་ཚེའི་ལོ་རྒྱུས་ཅིག་མདོར་བསྡུས་ཙམ་རིན་པོ་ཆེ་གསུང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ནང་ད་ངས་དང་པོ་རྣམ་པ་ཚོ་དེ་ཡ་ང་ལ་ཅིག་ཡ་ཞུ་ཡ་གི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ངའི་ལོ་རྒྱུས་ད་བསྡུས་བསྡུས་རུ་ཞུས་པ་ཡིན་ན། ང་ ལ་1959ལ་54ལ་ལྷ་སར་སྐྱེས་པ་རེད། ཨ་ནི་57ལ་ད་དགའ་ལྡན་ཤར་རྩེ་གི་གྲྭ་ཚང་གི་ད་ཐེད་པོ་རིན་པོ་ཆེ་གི་སྦྱིན་སྲེག་རྒྱས་པ་དེ་ད་ངོས་འཛིན་གནང་བ་རེད། ད་ངོས་འཛིན་གཙོ་བོ་གནང་མཁན་དེ་ཨ་ནི་ངའི་ད་རྩ་བའི་བླ་མ་སྐྱབས་རྗེ་རྡོ་རྗེ་འཆང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གིས་དབུ་ཁྲིད་གནང་རྗེས་ཨ་ནི་ཐུགས་འགན་བཞེས་རྗེས་ད་ཡང་སྲིད་དེ་ངོས་ལེན་གནང་བ་རེད། ཨ་ནི་ངོས་ལེན་གནང་ནས་དེའི་རྗེས་ལ་ད་མཐའ་མའི་ཐག་གཅོད་དེ་ལ་ཨ་ནི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ལ་ཡང་ཐུགས་དམ་ཕེབས། ཨ་ནི་དེ་ཡང་གཟིམ་ཆུང་མཇལ་ཁ་བཅར། ཨ་ནི་བར་ད་ངས་དེ་ལ་ཡང་དེ་ལ་སྤྲུལ་སྐུ་ད་གཞུང་འབྲེལ་ཐོག་ནས་ད་ང་ངོས་འཛིན་གནང་རྗེས་དེ་57ལོ་རེད། ཨ་ནི་དེ་ནས་ཡང་དགའ་ལྡན་ལ་ཡང་ཤར་རྩེ་ལ་ཡང་ཕྱིན་རྗེས་ཨ་ནི་59བར་དུ་དགའ་ལྡན་ཤར་རྩེ་གྲྭ་ཚང་རང་ལ་ཡང་ད་འདུག་བསྡད་པ་རེད། དེ་དུས་ད་ཆུང་ཆུང་ལོ་ཆུང་ཆུང་ཆགས་རེད། ཨ་ནི་59ལོ་ལ་ད་ང་ཚོ་བཙན་བྱོལ་ལ་ཡང་ཨ་ནི་སླེབས་བྱས། དེ་ངའི་དགེ་རྒན་དེའི་རྐྱེན་དུ་ང་རང་གི་ཤག་གི་ད་ཆུང་ཆུང་ནས་ལོ་57ནས་ད་ང་འགོ་བཙུགས་དུས་ཀྱི་ངའི་ཡོངས་འཛིན་འདི་ཨ་ནི་སྐྱབས་རྗེ་དམ་པ་ད་བླ་མ་ངའི་ད་དོན་གྱི་བདག་པོ་མཚན་ནས་སྨོས་ཏེ་སྐྱབས་རྗེ་བླ་དེ་རིན་པོ་ཆེ་དམ་པ་རེད། ཨ་ནི་བླ་དེ་རིན་པོ་ཆེ་གིས་ད་དེ་བྱམས་སྐྱོང་ཐོག་ནས་ད་ང་ཕར་དེ་སླེབས་ཐུབ་རེད། ག་རེ་ཟེར་དེ་སྦག་ས་ལ། ད་སྦག་ས་དེ་ད་ལྟ་ཨོ་དེ་རེད། ད་དེའི་རྐྱེན་དམ་ལ་59ལོ་ལ་སྦག་ས་ལ་ད་གདན་ས་སེ་འབྲས་དགའ་གསུམ་གྱི་ད་བོད་ནས་ཚུར་བཙན་བྱོལ་ཕེབས་པའི་ད་བླ་སྤྲུལ་དགེ་བཤེས་ད་ཡོངས་རྫོགས། ད་དེའི་སྒང་ལ་ད་ཆོས་བརྒྱུད་རིས་མེད་ཡོངས་རྫོགས་ཀྱི་ས་སྐྱ་བཀའ་བརྒྱུད་རྙིང་མའི་ཆ་ཚང་གི་བླ་མ་ད་དང་པོ་གཅིག་སྡོམ་གྲབས་དེ་ད་འོ་དེ་ད་སྦག་ས་རེད། ད་དེ་ཡ་ད་ང་ཆུང་ཆུང་རེད་དེ་ད་དེ་ཡ་དུས་ཚོད་ཐུང་ཐུང་ཏིས་བསྡད་པ་རེད། ད་དེ་ནས་61ལ་ཡ་ད་ང་དུས་ཚོད་སྤུ་གུ་ཆུང་ཆུང་ཞེ་དྲག་རེད་དེ་ཡང་དུས་ཚོད་ཙམ་པ་ལ་ཡ་ད་ང་ཚོ་ལྡི་ལི་ལ་ཡ་དམིགས་བསལ་གྱི་བླ་མའི་དེ་ནི་དབྱིན་ཇི་སྐད་ལ་Tibetan Young Lamas Home School ལབ་པ་རེད། བླ་མ་ཆུང་ཆུང་གི་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཆུང་ཆུང་གི་སློབ་གྲྭ་ཞིག་འདུག་པ་རེད། དེ་སློབ་གྲྭ་དེ་ཡང་ཅིག་དེ་རིང་སྐད་ལ་གནད་འགག་ཆེན་པོ་ཆགས་ཕྱིན་པ་རེད། དེ་དེའི་སྐབས་རྣམས་ལ་ཡང་ཆོས་བརྒྱུད་རིས་མེད་ཚང་མའི་ནང་ནས་བླ་མ་25ཙམ་ཞིག་དགེ་ལུགས་པ་ནས་25། བཀའ་བརྒྱུད་ནས་25། ས་སྐྱ། རྙིང་མ་ཆ་ཚང་ནས་25ཙམ་ཞིག་ཚང་མ་ལ་བླ་མ་ཆུང་ཆུང་རྐྱང་རྐྱང་འདི་ག་ཚང་མ་མཉམ་པོ་ཅིག་ཆུང་ཆུང་ཅིག་ཐམ་སློབ་གྲྭ་ཞིག་ཚོགས་བྱས་ལྡི་ལི་ཡ་ལོ་གཅིག་དེ་ནས་རྗེས་ལ་ཡང་ཌལ་ཧོ་སི་ལ་ཡ་ལོ་གཉིས་ཀ་ལེ་ཞིག་ཡ་འདི་Young Lamas Home School ཟེར་བ་ད་འདི་བླ་མ་དེ་ནང་ལ་དེའི་སྐད་གདངས་ཀྱི་བླ་མ་འདི་ཚོ་ནང་ད་བོད་སྐད་ལ་འདུལ་བ་ཡ་འདུལ་བ་དེ་དྲུང་པ་རིན་པོ་ཆེ་ཞུ་བ་དང་ད་ད་ལྟ་ཉེ་ཆར་གྱི་དགོངས་པ་རྫོགས་སོང་བ་བཀའ་བརྒྱུད་ནང་ལ་ཨ་དཀོན་རིན་པོ་ཆེ་ནང་ལ་ད་འདུལ་བ་བླ་མ་གཅིག་ད་ལྟ་འདི་ད་ལྟ་ཁར་བལ་ཡུལ་ལ་ཡོད་རེད། ཆོས་ཀྱི་ཉི་མ་རིན་པོ་ཆེ་ཞུ་བ་དང་ད་བླ་མ་གཅིག་དེ་རིང་སྐད་ལ་འདུལ་བ་བླ་མ་ད་མང་པོ་ཞིག་ལ་ད་དེ་རིང་སྐད་ལ་ད་དེ་འདྲས་ཀྱི་མཚན་སྙན་གྲགས་ཡོད་པའི་བླ་མ་ཚང་མ་ལོ་ད་དུས་ཚོད་དང་ཆུང་ཆུང་ད་འདི་ནི་ང་ཆུང་ཤོས་དེ་རེད། ང་ལོ་6རེད། ང་ལོ་6བྱས་ད་ཆུང་ཤོས་བྱས། འདིའི་སྐད་གདངས་ད་ཡག་པོ་ག་རེ་བྱུང་བ་དེ་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཡོངས་རྫོགས་ཆུང་ཆུང་བྱས་ནས་མཉམ་པོ་གྲོགས་པོ་རུ་ཆགས་བྱས་ད་ཡ་ཚར་དུས་ཙམ་པ་ད་འདི་ད་དེ་རིང་སྐད་ཉེ་ཆར་བླ་མ་དེ་ཚོ་ད་ང་ཡིན་ནའི་ལས་ད་ལོ་60ཐོག་ནས་འགྲོ་གི་རེད། 60སླེབས་དུས་བླ་མ་གཞན་དག་ཚོ་ད་ང་ཆུང་ཆུང་ཤོས་ཡིན་དུས་ཁོ་ན་ཚོ་མང་པོ་ཅིག་ད་དགུང་ལོ་70ཕེབས་པ་དེ་འདྲ་ཡོད་རེད། འདོད་ལ་ད་ཅིག་དེ་དུས་ནས་བས་ཅིག་ཆོས་བརྒྱུད་རིས་མེད་ཀྱི་ང་རང་ཚོ་གི་ད་ཅིག་གི་ད་འཛིན་སྐྱོང་ཐོག་ལ་ཅིག་ཧ་ལམ་པའི་ཅིག་ད་ཕར་ཚུར་ཕན་ཚུན་གོ་བསྡུར་བྱས་ཡོད་པའི་ཅིག་ད་གྲོགས་པོའི་རྣམ་པར་ཆགས་ཅིག་རྩ་ཆེན་པོ་ཆགས་ཤག་ད་འདི་ན་བླ་མ་མང་པོ་ཅིག་ད་དགོངས་པ་རྫོགས་ཚར་བ་རེད། ད་དེ་ནས་ཨ་ནི་ངའི་འཚར་ས་མང་ཆེ་དེ་རྡ་རམ་ས་ལ་རེད། ད་རྡ་རམ་ས་ལ་ལ་དེ་ག་རེ་ཟེར་ན་ང་རའི་དགེ་རྒན་བླ་དེ་རིན་པོ་ཆེ་རྡ་རམ་ས་ལ་བཞུགས་ནས་མཇལ་ཡོད་རེད། བི་ཀ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྣམ་རྒྱལ་གྲྭ་ཚང་གི་དེ་ལ་ཡ་ད་ཐུགས་འགན་བཞེས་གནང་གི་ཡོད་རེད། དེའི་ཐོག་ལ་ཨ་ནི་ད་དེ་བཞིན་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། ང་ནི་ཞར་དུ་ཞོར་ལ་མར་དགའ་ལྡན་ཤར་རྩེ་གྲྭ་ཚང་མར་གཞིས་ཆགས་ཁག་མར་གྱི་མོན་གྷོ་རུ་དེ་མར་བསླབ་པ་སློབ་གཉེར་བྱས། ད་བསླབ་པ་སློབ་གཉེར་བྱས་ནས་ད་ངའི་སློབ་སྦྱོང་དེ་ད་དེ་དགེ་བཤེས་རང་བཏང་ཐུབ་ཡོད་མ་རེད། རེད་དེ་ནས་ད་ལྟ་ཡ་དེ་གཞུང་ཆེན་བཀའ་པོད་ལྔ་ཆ་ཚང་རིག་ད་ལྟ་ཡ་གོ་སྐབས་བྱུང་རེད། གོ་སྐབས་བྱུང་ངས་ལྟ་བའི་བླ་མ་ད་དགེ་བཤེས་བླ་དེ་རིན་པོ་ཆེ་གིས་དབུ་ཁྲིད་པའི་ཐོག་ནས་ད་དགའ་ལྡན་ཤར་རྩེ་གི་ད་ངའི་དགེ་རྒན་ངའི་ཡོད་ན་མེད་ན་རྒན་ཕུར་དབང་རྒན་བློ་བཟང་ཆོས་འཕེལ་ལགས་རེད། ཨ་ནི་དེ་ནས་འབྲས་སྤུངས་ནང་ནས་རྒན་ཤར་ཁོག་མཁན་རིན་པོ་ཆེ་རྒན་ཤར་ཁོག་མཁན་རིན་པོ་ཆེ་སྐུ་མདུན་ནས་ད་ངས་བློ་རིག་རྟགས་རིགས་རྣམ་འགྲེལ་ཕར་ཕྱིན་དབུ་མ་དྲང་ངེས་ལེགས་བཤད་སྙིང་པོ་མཛོད་འདུལ་བ་ད་ཆ་ཚང་རེ་ཅིག་ཞུ་ཚར་རེ་བླ་མ་འདུག་ཅིག་ད་དེ་རྒན་ཤར་ཁོག་མཁན་རིན་པོ་ཆེ་ཞུས་རེད། ད་དེ་ནས་ངས་ཀྱི་ད་དབང་ལུང་མན་ངག་ཞུ་དུས་ད་སྐྱབས་མགོན་རིན་པོ་ཆེ་དང་སྐྱབས་རྗེ་ཡབ་ཚ་ཚུམ་ད་ཡིན་པའི་ཆ་ནས་དེའི་ཐོག་ནས་ད་སྐྱབས་མགོན་ད་ སྐྱབས་རྗེ་མཚན་ཞབས་རིན་པོ་ཆེ། ད་དེ་ནས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ད་ཅིག་ཀ་རུ་རིན་པོ་ཆེ་སྐུ་ཐོག་གོང་མ། དེ་ནས་བྱས་ནས་ཡང་དེ་ལ་ས་སྐྱ་གོང་མ་རིན་པོ་ཆེ། དེ་ནས་རྒྱལ་བ་ཀརྨ་པ་སྐུ་ཐོག་གོང་མ། དེ་ནས་སྨིན་གླིང་ཁྲི་ཆེན་རིན་པོ་ཆེ། ད་ཅིག་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ད་མང་པོ་ཅིག་ལ་ཐོག་ནས་ངས་ཆོས་འབྲེལ་འདི་ཞུས་འདི་ཞུས་བཞག་ཅིག་རེད། ད་འདི་འདྲ་བྱས་ནས་ད་དེ་བོ་བྱས་ནས་ད་དེ་ང་75བར་དུ་ངས་དགའ་ལྡན་ཤར་རྩེ་གྲྭ་ཚང་མུ་མཐུད་ནས་སློབ་སྦྱོང་བྱས་ནས་བསླབ་པ་སློབ་གཉེར་བྱས་ནས་བསྡད་པ་རེད། དེ་ནས་75ནས་80ཐམ་པ་བར་དུ་ད་ཕ་གིར་རྡ་རམ་ས་ལ་བོད་གཞུང་གི་དཔེ་མཛོད་ཁང་ལ་ཡ་ད་ཞབས་ཕྱི་ཞུས་རྗེས་དམིགས་བསལ་གྱི་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ད་འཛིན་སྐྱོང་གི་ཐོག་ལ་ཡ་ད་ལས་འགན་ཞིག་འཁྱེར། དེ་གི་ཐོག་ནས་དམིགས་བསལ་གྱི་ད་ཅིག་ཨ་མི་རི་ཀ་ལ་ཡ་ད་ལྟ་དེ་རིང་ཁ་སང་དེ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་དེ་ཚོ་ག་རེ་Smithsonian Institution ཟེར་ད་དེ་དེ་རིང་ཁ་སང་ད་ཨ་མི་རི་ཀ་ནང་འགྲེམས་སྟོན་ཁང་གི་ད་གཞུང་གི་གཞུང་སྐྱོང་ཐོག་ནས་སྐད་གྲགས་ཆེན་པོ་ཞིག་རེད། ད་དེ་དང་དཔེ་མཛོད་ཁང་གཉིས་ཞེ་དྲག་གི་མཉམ་རུབ་ཐོག་ནས་དེ་ཞིག་གནང་ཡོད་རེད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྤྱི་འཐུས་ཐོག་ལ་ཡ་དེ་གཅིག་ཐོག་ནས་ཕྱག་ལས་ཞུ། ད་འདི་ཐུགས་འགན་དེ་ང་ལ་ཡ་ད་དེ་འགན་གནང་བ་རེད། དེ་ཕྱིར་ངས་ཞབས་ཕྱི་དེ་ཞུས་རྗེས་ལོ་གཅིག་ཙམ་ཞིག་ཨ་མི་རི་ཀ་ལ་ཞུས་པ་ཡིན། ད་དེ་དུས་སྐལ་པ་བཟང་པོ་རུ་ག་རེ་བྱུང་བ་རེད་ཟེར་ན། 75ལོ་ལ་ང་དེ་སླེབས་པ་དེ་མི་དུས་ཀྱི་ངའི་གཙོ་བོ་ལས་འགན་དེ་གོ་སྒྲིག་ཞུ་ཡ་དེ་གི་ཐོག་ལ་ཕེབས་ཏེ་འདི་དབུ་འབྱེད་ཐོག་ལ་ཞུས་ན་ཡང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་པོ་ད་ལོ་20རྗེས་ལ་ད་༸སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ཕེབས་པ་དང་པོ་དེ་བྱུང་བ་རེད། དེ་ཨ་མི་རི་ཀ་དང་པོ་དེ་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་དུས་ཙམ་པ་ད་བོད་གཞུང་གི་ད་མི་དོན་གཅོད་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་རེད། བཀྲས་མཐོང་ལགས། སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས། དེ་ནས་ད་ང་རང་ངོས་ནས་དེ་ཨ་མི་རི་ཀའི་ཕ་གིའི་ནང་ཝ་ཤིང་ཊོན་ཌི་སི་ནང་ལ་ཡ་བོད་གཞུང་གི་ད་དཔེ་མཛོད་ཀྱི་ལས་བྱེད་པའི་ཐོག་ནས་ད་དམིགས་བསལ་གྱི་༸སྐྱབས་མགོན་རིན་པོ་ཆེ་ཚོ་དེ་ཕེབས་བསུ་ཞུ་ཡག་གི་ད་དེ་འདྲ་གི་ཅིག་སྐལ་པ་བཟང་པོ་བྱུང་སྟེ་ད་ང་དེ་སྐལ་པ་བཟང་པོ་བྱུང་སོང་བསམ་གྱི་སོང་། དེ་ནས་ཨ་ནི་80ཐམ་པ་བར་དུ་དེ་འདྲ་རེད། ཨ་མི་རི་ཀ་ལ་ལོ་གཅིག་དེ་ནས་ཕར་རྒྱ་གར་ལ་ཕར་ཕྱིན། རྒྱ་གར་ནས་མུ་མཐུད་ནས་དཔེ་མཛོད་ལ་ལོ་གཅིག་ཙམ་ཞིག་ཞུས་པ་ཡིན། དེ་ནས་དགོངས་པ་ཞུས་པ་རེད། དེ་ནས་དགོངས་པ་ཞུས་ནས་ད་ང་རང་སྒེར་གྱི་ཡང་སུ་ཨ་མི་རི་ཀ་དུ་བ་སླེབས། ཨ་ནི་དེ་ནས་ད་མང་ཆེ་ཆེ་ཨ་མི་རི་ཀ་སླེབས་ནས་ད་ང་རང་གི་མི་ཚེ་མང་ཆེ་ག་རེ་བསྐྱལ་ཡོད་རེད་ཟེར་བ་ཡིན་ན། གཅིག་དུ་བ་བོད་རིགས་སྤྱི་མཐུན་ཚོགས་པའི་གི་དུ་བ་ད་ཞབས་ཕྱི་མང་པོ་ཞུས་པ་རེད། དེ་སླེབས་པ་ནས་བཟུང་ནས་དང་པོ་དེ་ནས་དེ་སན་ཕྲན་སི་ཀོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཞུས་པ་ཡིན། 94ལོ་ལ། དེ་ནས་དེ་རྗེས་ལ་ལོ་ཐེངས་མ་གསུམ་སན་ཕྲན་སི་ཀོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཐེངས་མ་གསུམ་རྒྱུན་ལས་ཀྱི་ཐོག་ནས་ལས་འགུལ་ད་མི་མང་གི་ད་བསྐོས་བྱས་དེའི་ཐོག་ལ་ཡང་ཞབས་ཕྱི་ད་ཞུས་པ་ཡིན། དེ་ནས་ལྷོ་ཀ་ལི་ཧྥོར་ནི་ཡ་བོད་རིགས་ཚོགས་པ་སྤྱི་མཐུན་དང་པོ་བཙུགས་མཁན་དུ་བཙུགས་ཡ་དེ་ད་དེ་ནས་ང་ཚོ་གི་འགན་འཛིན་ཐོག་ལ་དེ་ཞུས་པ་ཡིན། དེ་ནས་ཡང་ང་ཚོ་དེའི་གོང་ལ་བོད་རིགས་སྤྱི་མཐུན་ཚོགས་པ་མ་ཚོགས་གོང་ལ་ང་ཕ་གིའི་སན་ཕྲན་སི་ཀོ་ལ་ང་83ལོ་སླེབས་པ་རེད། 83ལ་སླེབས་དུས་ཞེ་དྲག་བོད་པ་ཉུང་ཉུང་རེད། བོད་པ་13། དེའི་རྗེས་ལ་དེ་15ཙམ་ཆགས་རེད། དེ་རྗེས་ཨ་ནི་བོད་ནང་དུས་ཚོད་ལ་དཔེ་ཛ་དྲག་གི་གནས་ཚུལ་ཆེན་པོ་ཆགས། དེ་དུས་ཡོད་དུས་ད་ཅིག་ང་རང་ཚོ་མི་བོད་པ་15ཙམ་མེད་པ་བྱས། དེའི་ནང་ནས་ཅིག་ད་ཅིག་བོད་གཞུང་དུ་བ་ལ་ཅིག་ད་སྔོན་མ་ཅིག་ཞབས་ཕྱི་ཞུས་མྱོང་མཁན་རེད་ཅིག་ད་རྡ་རམ་ས་ལ་ཅིག་འཚར་མཁན་རེད་ཅིག་ད་དེ་མང་པོ་མེད་པ་བྱས། ད་ང་རང་ཅིག་ལོ་གཞོན་གཞོན་རེད་དེ་ལས་ད་དེའི་སྐྱེ་ཁམས་ལས་ད་ང་རང་ཅིག་ད་དེ་ན་ཡོད་མང་པོ་ཅིག་སློབ་གྲྭ་སྤུ་གུ་དང་ཅིག་བལ་ཡུལ་ནས་ཕེབས་པ་དང་ཅིག་ཕྱོགས་མཐའ་ཁག་ནས་ཕེབས་པ་ཁ་ཤས་ཤིག་ཡོད་རེད། སེམས་ཤུགས་དཔེ་ཆེན་པོ་རེད། བོད་དོན་ཐོག་ལ་དངོས་གནས་ཅིག་ག་རེ་བྱེད་ཀྱི་ནས་དཔེ་ཅིག་བྱེད་ང་ཚོ་བྱེད་དགོས་འདུག་ཟེར་མཁན་ཅིག་ཡོད་རེད། རེད་དེ་ལས་ད་ཅིག་ང་རང་ཚང་མ་ལ་ཉམས་མྱོང་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ནའི་ལས་ང་རང་ཚོ་བོད་པ་15འདི་གས་རུག་རུག་བྱས། ད་ང་ཚོ་15མ་གཏོགས་མེད་པ་ཡིན་ཙང་ད་ཕྱི་རྒྱལ་གྱི་ཞོགས་པ་དུ་ལས་རོགས་པ་བཟོས་ནས་དེ་བྱས་ནས་ང་ཚོ་གི་ཕྱི་རྒྱལ་དང་བོད་པ་གཉིས་པོ་གི་ཚོགས་པ་ཞིག་བཟོས་རེད། དེ་དེ་རིང་ཁ་སང་ད་ཚོགས་པ་འདི་ཆེན་པོ་ཆགས་རེད། ཚོགས་པ་དེ་ལ་ང་ཚོ་ག་རེ་ལབ་དགོས་ཟེར་ན་ཨིན་ཇིའི་སྐད་ལ་Bay Area Friends of Tibet ཟེར་བ་རེད། ད་དེ་ང་ཚོའི་བས་ད་སན་ཕྲན་སི་ཀོ་ལ་དེ་ད་ཚོགས་པ་ཨ་མི་རི་ཀའི་ནང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ཚོགས་པ་ཆེ་ཤོས་ཆགས་ཡོད་རེད། ཨ་མི་རི་ཀ་ནང་ད་དེ་ཐོག་ད་འགོ་དང་པོ་བཙུགས་མཁན་ནང་ལ་ངས་ད་ཞབས་ཕྱི་ཞུ་ཡ་གོ་སྐབས་རག་ད་དེ་ནས་དེ་འདི་དེ་ལོས་ཨན་ཇེ་ལེ་བོད་པའི་སྤྱི་མཐུན་ཚོགས་པ་དང་པོ་བཙུགས་ཡ་དེ་ལ་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་རག་དེ་ནས་ད་ད་ལྟ་ཉེ་ཆར་ང་སན་ཏ་བྷར་བྷ་ར་ཟེར་ཡིན་རྒྱུ་ཀ་ལི་ཧྥོར་ནི་ཡ་རེད། ད་རེད་དེ་དེ་ཡང་ལུང་པ་ཆུང་ཆུང་ཅིག་རེད། ཡ་ཅིག་ད་བོད་དོན་དོན་དེ་བོད་པ་ཆེར་ཉུང་ཉུང་རེད། བོད་པ་ཉུང་ཉུང་རེད་དེ་ཡང་དེ་ཅིག་བོད་དོན་ཐོག་ལ་ཅིག་དང་ནང་པའི་ཆོས་དང་ཅིག་ད་དེ་འདྲའི་ཐོག་ལ་ཞེ་དྲག་དོ་སྣང་ཆེན་པོ་ཡོད་དེ་ནས་ལུང་པ་ཅིག་རེད། དེ་ཡང་མཐུན་རྐྱེན་ཐོག་ནས་ཅིག་ཕྱི་རྒྱལ་ཅིག་གནད་ཡོད་མི་སྣ་མང་པོ་ཅིག་གི་ཡང་གནས་ས་ཅིག་ས་ཆ་ཞིག་དེ་འདྲ་ཡིན་ན་དེ་འདྲའི་ཅིག་ཐོག་ལ་ཡང་ད་ཅིག་བོད་པའི་རིག་གཞུང་གཅེས་འཛིན་གྱི་ད་ཅིག་ འདི་འདྲའི་གི་ལས་འགུལ་བྱས་བྱས་ད་ལོ་གསུམ་ཕྱིན་སོང་། རིན་པོ་ཆེ་ད་ལྟ་ཐེ་བོ་སྤྲུལ་སྐུ་སྐུ་ཕྲེང་བརྒྱད་པ་ཆགས་བསྡད་ཡོད་རེད། རིན་པོ་ཆེ་གི་སྐུ་ཕྲེང་རིམ་བྱུང་ལ་ཡང་དོལ་རྒྱལ་དང་འབྲེལ་བ་ཡོད་མེད་བྱས། གལ་སྲིད་ད་ལྟ་རིན་པོ་ཆེ་ད་ལྟའི་ངོས་ནས་དོལ་རྒྱལ་ཟེར་དེ་ངོས་འཛིན་ག་འདྲ་ཟེར་གནང་གི་ཡོད་ན་སེམས་ཅན་ང་ཚོ་འགྲེལ་བཤད་གནང་རོགས་གནང་། ང་རེད། ཡ། རེད། ད་ངས་ད་ལྟ་ཐེ་བོ་སྤྲུལ་སྐུ་སྐུ་ཐོག་ད་བརྒྱད་པ་ནང་བརྒྱད་པ་རེད། ད་འདིའི་སྐུ་ཐོག་རིམ་བྱོན་ནས་བྱས་ནས་ད་ལྟ་ང་རང་གི་དེ་ནང་ལ་ཞིབ་འཇུག་ནང་ལ་བྱས་པ་ཡིན་ན་ད་ལྟ་དོལ་རྒྱལ་བསྟེན་ཚུལ་རྣམ་པ་ཅིག་མཇལ་མཐོང་ཡ་མི་འདུག་མཇལ་ཡོད་མ། ང་རང་ངོས་ནས་ཡིན་ནའི་ལས་ད་ད་ལྟ་སྔས་མ་དེ་འདྲའི་གི་ད་ང་ཚོའི་སྦག་ས་དང་གང་འདྲ་འདུག་བ་ལ་ཡ་དེ་འདྲའི་ཐོག་ལ་ཡ་ཚོགས་བཏང་ང་དེ་འདྲ་འགྲོ་མྱོང་། དེ་དེ་ལས་སོག་སྐད་ཞུས་དེ་འདྲའི་བྱས་བྱས་དམིགས་བསལ་གྱི་དམ་བཅའ་ཞུས་བྱས་པ་དེ་འདྲ་ལྟ་དབང་ཡོད་མེད། ད་ད་ལྟ་དེ་ཡ་ད་ལྟ་ང་རང་སྒེར་གྱི་ངོས་ནས་ད་དོལ་རྒྱལ་ཟེར་ཅིག་ད་ང་རང་གི་བསམ་ཚུལ་ཞུ་བ་རེད་བ། དེ་སྤྱི་བཏང་དེ་ད་ནི་ད་ལྟ་བར་དུ་གོང་ལ་ད་གོང་ས་སྐྱབས་མགོན་ཆེན་པོ་ལྔ་པ་ནས་མར་བྱས་ཀྱི་རིམ་པ་གི་རྒྱལ་རབས་དེ་ཚོ་ད་ཞིབ་ཕྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ཞིབ་ཞིབ་ཕྲ་བ་ད་རབ་དང་རིམ་པ་གསུངས་ཡོད་རེད། ད་དེ་ལ་དམིགས་བསལ་གྱི་ངས་འགྲེལ་བཤད་ཞུ་བ་ཟེར་ཡ་དེ་མི་འདུག་ག་ད་ཡིན་ན་ང་རང་སྒེར་གྱི་བསམ་ཚུལ་ཞུ་བ་དེ། དོལ་རྒྱལ་ཟེར་མཁན་དེ་ང་རང་གི་མཐོང་སྟངས་དེ་སྨོན་ལམ་ལོག་པ་གི་ད་དམ་ཚིག་ཅིག་རེད། ཨ་ནི་འདི་ནང་ནས་ང་རང་ཚོ་གི་ཡོངས་གྲགས་ལ་དགོན་པའི་ནང་ལ་ཡོངས་གྲགས་ལ་ཨ་ཞེ་མཁན་པོ་ཟེར་ཞིག་ཁོ་རང་མིང་དེ་ལས་འདི་ཞིག་ཡོད་རེད་པ། ད་འདི་ག་རེ་ཟེར་ན། ད་འདི་དོལ་རྒྱལ་འདི་གཅིག་གི་གཅིག་ཕྱི་ནང་གྲུང་པོར་ཡོད་པ་འདྲ། གྲུང་པོར་ཅིག་བྱས་དེ་ནས་ཅིག་དུས་ཚོད་དུས་ཚོད་ཅིག་ལ་གོ་སྐབས་ཟིན་མཁན་ཞིག་ཨ་ཚ་ཚ་པོ་ཞིག་གོ་སྐབས་ཟིན་མཁན་ཞིག་ཅིག་དུ་བ་ཅིག་ལ་ཡ་ཅིག་ང་རང་ཚོ་མ་ཚོ་ནས་ཅིག་དུ་བ་ཅིག་ལ་ཅིག་དུས་ཚོད་ཅིག་ཐུང་ཐུང་ཅིག་ལ་ཛ་དྲག་གི་གནས་ཚུལ་རུ་ཅིག་དུས་ཡོང་དུས་དུ་མ་ང་རང་ཚོ་སེམས་འཚབ་རུ་ཟིན་ངེས་ཟིན་ངེས་ཡོང་དུས་དམ་པ་ད་གི་སྐྱིད་དེ་ལ་ཅིག་ཁོ་རང་གོ་སྐབས་ཟིན་བྱས་ཅིག་ཡོང་བྱས་ཨ་ནི་ཅིག་ལ་ཡ་ཅིག་ཁེ་ཕན་རུ་ཞིག་ཡོད་པའི་ཚོ་རྣམ་པར་མཐོང་ཡ་ཡོད་པ་བྱས་ཨ་ནི་འདི་ལས་མི་མང་ཚོ་གི་ཅིག་དེ་འདྲས་ཀྱི་ཐོག་ལ་དབྱིངས་ཨ་ནི་ཅིག་ཆུང་ཆུང་ཅིག་དེ་འདྲས་ཅིག་ལ་ཅིག་དབྱིངས་ཤིག་ལྷག་ཅིག་ཨ་ནི་དེ་འདྲས་ཅིག་ཐོག་ནས་ད་གོ་སྐབས་ཟིན་བྱས་ཡང་སྐབས་དེ་འདྲས་ཅིག་ལ་ཡང་དུས་ཚོད་ཁ་ཤས་ཅིག་ཐུང་ཐུང་ཅིག་ལ་ཡང་ཅིག་ཡང་དེ་འདྲས་ཐོག་ནས་ཡང་ཅིག་ཁོ་རང་གི་ད་གོ་སྐབས་ཟིན་བྱས་ཡང་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ཐོག་ནས་ཡོང་བཞག་པའི་ད་དེ་འདྲ་ཅིག་ཡོད། ད་དེ་ཁྱེད་རང་གིས་ང་ཚོ་རྒྱལ་བ་ལྔ་པ་ནས་མར་བྱས་ནས་ད་དེའི་ལོ་རྒྱུས་རྣམ་པ་གསལ་པོ་ཞུས་པ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ན་ཅིག་དཔེར་ན་ད་ད་ལྟ་རྒྱ་གར་ལ་ཡིན་ན་སྔོན་མ་ད་ལྟ་དེ་དོལ་རྒྱལ་གྱི་ད་གཙོ་བོ་དེ་ད་ཅིག་བོད་གཞུང་དང་ཡར་མར་འབྲེལ་བ་རུ་ཅིག་ཡོང་ས་རུ་ཅིག་བཀའ་མོལ་ཞུས་པ་ཡིན་ནའི་ལས་གྲོ་མོ་རེད་པ། 50་ཐམ་པ་51་དུ་དུས་སྐྱེ་ཁམས་ལ་དེ་ཅིག་ཕ་གི་གྲོ་མོ་རེད་པ། ད་བོད་གཞུང་གི་དམ་པ་དེ་ཕ་གི་དུས་དམ་པ་གནས་ཆུང་དང་དགའ་གདོང་སྐུ་རྟེན་དེ་ཚོ་ད་ཕ་གི་མེད་པའི་དཀའ་སྡུག་ཅིག་ཁྱེར་ན་ཨ་ཕ་གི་ཡ་དེའི་སྐྱེ་ཁམས་དེ་ལ་ཕ་གི་ལུང་པ་དེའི་ནང་ལ་ཡ་ད་དེ་ད་ལྟ་དེའི་སྐྱེ་ཁམས་ཀྱི་ད་ལྷ་གསོལ་བྱས་ཏེ་ད་དུས་ཚོད་དམ་པ་ཅིག་དེ་དེའི་སྐྱེ་ཁམས་དེ་ལ་ཅིག་དེ་དོལ་རྒྱལ་གྱི་དེ་སྐུ་རྟེན་ཡོད་པའི་དཀའ་སྡུག་ཞིག་ཁྱེར་ཨ་དེ་འདྲས་ཅིག་ལ་ད་ཅིག་དོ་བ་ནས་ད་ཅིག་ཞུ་ཡག་གི་ཅིག་ད་ཅིག་དེ་འདྲས་རུ་ཅིག་བྱུང་བ་རེད་ཅིག་ད་དེ་འདྲས་ཅིག་ཐོག་ནས་ཅིག་གོ་སྐབས་ཟིན་པ་རེད་ཅིག་ཐོན་དུས་བྱུང་བ་དེ་འདྲས་ཅིག་ད་ལོ་རྒྱུས་འདུག་པ། ད་ལོ་རྒྱུས་དེ་འདྲས་རེད། ད་ང་རང་གི་སྒེར་གྱི་ཐོག་ནས་ད་གསལ་ཐག་ཆོད་རེད། གསལ་ཐག་ཆོད་ག་རེ་ཡོད་ཟེར་ན་ང་གིས་ད་གོ་ནས་ཁ་ཐོག་དོལ་རྒྱལ་ལ་ད་ག་ཚོད་མིས་བཤད་ནས་སྐད་ཆ་གོ་བ་དེ་འདྲ་མ་རེད། ང་ད་རི་བོ་60་སླེབས་ཡོད་རེད། ང་རང་དགོན་པ་དགའ་ལྡན་རེད། དགའ་ལྡན་པ་ནང་ནས་རི་བོ་དགེ་ལུགས་པ་ཡིན་དུས་ཙམ་པ་སོ་སོའི་གི་ད་བླ་མ་རྩ་ཆེན་པོ་ད་ཚང་མའི་ཐོག་ནས་ད་སོ་སོ་ཉམས་ལེན་བྱེད་ཐུབ་ཡོད་མ་རེད། དེ་ལས་དེ་གི་ལྷ་བླ་མ་སུ་ཡིན་བླ་མ་སུ་ཡིན་ལྷ་ག་རེ་ཡིན་ད་ངོ་མི་ཤེས་ནས་ལོ་60་ཐམ་པ་ལས་དགོན་པ་གཅིག་གི་བླ་མ་བྱས་ནས་འདི་ངོ་མི་ཤེས་པ་དེ་འདྲ་མ་རེད། ད་སོ་སོ་ཉམས་ལེན་དེ་ད་བྱེད་ཐུབ་ཡ་ཚེ་སོ་སོ་ད་སྒེར་སྒོ་ནས་དེ་བྱེད་ཁག་པོ་རེད་པ། རེད། དེ་ལས་དོལ་རྒྱལ་དེ་འདྲ་དེ་ཆོས་ཅན་དེ་ཅིག་སྔོན་ཞུས་སོང་ང་། ང་ཚོ་དགོན་པ་གྲྭ་ཚང་གི་གཞུང་འབྲེལ་ཐོག་ནས་དོལ་རྒྱལ་བོད་ནས་བསྟེན་པ་ཅིག་མེད་པ་དེ་གསལ་པོ་ཞིག་རེད། དེ་ནས་ང་ལོ་6་གི་དུས་ནས་ཡོད་མ་རེད། དེ་ནས་ཕྱིས་སུ་འགའ་ཤས་ཤིག་བསྟེན་པ་བྱུང་། དེ་ནས་ཨ་ནི་འགའ་ཤས་ཀྱི་གོ་སྐབས་ཟིན་གྱི་འདུག་ཨ་ཅིག་ད་དེ་འདྲ་བྱུང་། ད་དངོས་སུ་དེ་པ་ཞུ་ཡོད་རེད་པ། རེད། དེ་ལས་ད་ང་རང་རང་གི་སྒེར་གྱི་ཐོག་ནས་ད་ཞིབ་འཇུག་བྱས་པས། ཞིབ་འཇུག་བྱས་ནས་ངས་ད་མེད། ང་རང་བླ་མ་ནང་ནས་བླ་མ་ནང་ནས་སོ་སོ་ནང་བླ་མ་ནང་ནས་དོལ་རྒྱལ་ད་འདི་ནང་ལས་དོལ་རྒྱལ་གྱི་དེ་ མེད་མདོག་ལ་ཡ་དེ་གནང་དེ་འདྲའི་འགའ་ཤས་ཡོད་རེད། རེད་དེ་བླ་མ་དམ་པ་དེ་ཚོའི་ཐོག་ལ་ང་རང་དད་པ་དང་རྩ་བ་ཉིད་ནས་ལོག་མེད། འདི་བླ་མ་ཚོ་གི་དོལ་རྒྱལ་གྱི་ད་ཅིག་ད་ལྟ་ཡོངས་གྲགས་རེད། ད་སྐྱབས་རྗེ་ངས་མ་ཡིན་ད་ད་ལྟ་ངས་ཞུས་བཞག་ན་ཁྱེད་གནད་འགག་ཡོད་མ་རེད། དེ་ན་སྐྱབས་རྗེ་ད་ང་རེད་རྩ་བའི་བླ་མ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐྱབས་རྗེ་ཟོང་ར་བུ་ཚང་པ་ཚོ་གི་དོལ་རྒྱལ་ད་ཅིག་སྲུང་མ་དེ་ཐོག་ལ་ཡ་དེ་གནང་གི་ཡོད་རེད། དེ་ལས་ཁོང་རྣམ་ཚོ་གི་གནང་སྟངས་དེ་དང་ང་ཚོ་གི་དེ་རིང་གི་མི་ཚོ་གི་དོལ་རྒྱལ་བསྟེན་ཟེར་དེ་རྦད་དེ་ཧ་ལས་པའི་རྦད་དེ་ཁ་ཁ་རེད་ཤག་ཁོང་རྣམ་ཚོ་གི་གནང་ཡ་དེ་ད་ཁོ་རང་ཚོ་གི་དེ་འབྱུང་པོ་དེ་ལས་ཐུགས་སྙིང་རྗེ་རུ་གནང་རྦད་དེ་བདག་པོ་རུ་སྐྱོན་བྱས་ཁོ་རང་ཚོ་སྐབས་སྐབས་སྐབས་ལ་ཡ་ད་མ་ང་ཚོ་མ་དེ་རིང་ཅིག་གཉེན་སྐྱོང་རུ་གནང་བྱས་ཅིག་གནང་བྱས་དེ་བ་བྱས་ན་ད་བདེ་བ་རུ་ཆགས་གནང་ཞེས་ཟེར་བ་ད་དེ་རེད་པས། ད་ད་རིང་གི་མི་ཚོ་གི་དེ་དེ་ཡང་ཅིག་གི་ལྷ་མ་གཏོགས་བླ་མ་རེད་དེ་མ་གོ་ད་པས། ད་ཆ་སྟོན་པ་ཤཱཀྱ་ཐུབ་པ་ལས་ཁོ་དོལ་རྒྱལ་དེ་གལ་ཆེན་པོ་ཡིན་པ་དེ་བརྩི་གི་འདུག་བ། ད་དོན་ཚོ་ཧ་ལས་པའི་གི་ད་མི་ལ་ཡ་པས་ད་དམ་ཉམས་བཞག་འགྲོ་བ་རེད། དམ་ཉམས་ག་རེ་བཞག་པ་ཟེར་ན་པས་ད་དོ་རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་དེ་ད་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན། དགེ་བའི་བཤེས་གཉེན་བསྟེན་ཚུལ། ད་མི་རི་བོ་དགེ་ལུགས་པ་གི་ད་ཡོད་ན་མེད་ན་ངོམ་ཡ་ཡོད་ན་མེད་ན་དེ་ད་བྱང་ཆུབ་ལམ་གྱི་རིམ་པ་གི་ད་གཞུང་ཆེན་ད་བཀའ་པོད་ལྔ་ད་དེ་ཚོ་རེད་པ། དེ་ཚོ་ལ་ལྷག་གི་ཨ་ནི་ལྷ་ཅིག་ལ་དེ་དེ་གལ་ཆེན་པོ་རེད། ད་དེ་མ་གཏོགས་གཞན་དག་ཚང་མ་ལ་ངོམ་ཡ་མེད་དེ་གི་ད་དེ་འདྲ་བྱས་དུས་ཙམ་པ་ལྷ་དེ་ལ་ད་དེ་ནས་རྩ་བ་ཉིད་ནས་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་འབྲེལ་བ་ཆགས་སྟངས་དེ་ཉམས་ལེན་དེ་ད་ང་རང་ཚོ་གི་རི་བོ་དགེ་ལུགས་པ་གི་ད་དེ་རིང་སྐད་དུ་ཡོད་ན་མེད་ན་རི་བོ་དགེ་ལུགས་པ་ཟེར་ཅིག་གི་ད་ང་རང་ཚོ་གི་ད་འདྲ་དེ་ཞིབ་བྱེད་དེ་དེ་ཉམས་ལེན་དེ་རེད་བ། གཞུང་ཆེན་བཀའ་པོད་ལྔ་བྱང་ཆུབ་ལམ་གྱི་རིམ་པ་དེའི་ཐོག་ལ་ཡ་ད་དངོས་གནས་དེ་ཉམས་ལེན་བྱེད་པ་དེ་གལ་ཆེན་པོ་རེད་ཤག་རིན་པོ་ཆེ་ཨ་ནི་བྱས་ཙང་ད་ལྟ་དེང་སང་ཅིག་དོལ་རྒྱལ་རྗེས་འབྲང་པ་ཟེར་ན་མི་འདུག་ད་ཅིག་བོད་པ་ཙམ་མ་ཡིན་པ་ཅིག་ད་ཅིག་མགོ་སེར་པོ་ད་ཅིག་བོད་པ་མ་ཡིན་པའི་ཅིག་ཁོ་རང་ཚོ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཨ་ནི་ཅིག་དེ་ག་ཚོད་ཁོང་ཚོས་ད་ཅིག་ངོ་རྒོལ་ཅིག་གཞི་མེད་སྐྱོན་བརྗོད་ཟེར་ན་མི་འདུག་ད་ཁོ་རང་ཚོ་གི་གཙོ་ཆེ་ཤོས་འབོད་སྒྲ་དེ། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་ཅིག་བཀག་སྡོམ་གནང་ཡ་དེ་ད་ལྟ་དབྱིན་ཇི་ཚིག་ལ་ཁོ་རང་ཚོ་གིས་བྷེན་ཟེར་ཞིག་འདུག་བ། འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོས་ད་ཅིག་མཚན་སྨད་ཞུ་དུས་ཙམ་པ་ལ་ཚིག་འདི་བེད་སྤྱོད་བྱེད་འདུག་འདི་རིན་པོ་ཆེ་གི་ངོས་ནས་འདི་ཐོག་ལ་དགོངས་གཞི་ག་རེ་ཡོད་ན་ད་རིན་པོ་ཆེ་གི་དགོངས་ཚུལ་འདྲ་བོ་ཞིག་དེ་ཁོ་རང་ཚོ་གིས་འདི་འདྲའི་ཅིག་ད་ཤུགས་ཆེན་པོ་འདི་འདྲའི་ཅིག་ད་མཚན་སྨད་ཞུས་དེ་འདི་སྐོར་ལ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན། ད་འདི་ཞེ་དྲག་པའི་ཁོ་རང་ཚོ་གི་ད་ལྟ་ཅིག་རྙོག་དྲ་བཤད་བསྡད་དེ། ཚད་ལས་བརྒལ་བའི་ད་གཞི་རྩ་རྩ་བ་ཉིད་ནས་མེད་པའི་སྐད་ཆ་ཅིག་རེད་བ། ད་ཧམ་པ་ཆེན་པོ་བཤད་བཞག་པ་ཅིག་རེད་བ། ད་ཧམ་པ་ཆེན་པོ་བཤད་བཞག་པ་ཅིག་ད་དེ་བཤད་བཞག་པ་ཡིན་པས་ཡང་ང་རང་ངོས་ནས་རྒྱུ་མཚན་ཞུ་དགོས་རེད་བ། རྒྱུ་མཚན་ཞུས་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ལ་ཡ་ཅིག་དེ་འདྲའི་གི་བཀག་སྡོམ་གནང་བྱས་ཁྱེད་ཚོ་བསྟེན་ཆོག་གི་མ་རེད་ཟེར་བ་ཅིག་བཀའ་གནང་བ་ཅིག་ཡོད་མ་རེད། ད་ཡིན་ནའི་ལས། ད་ང་རང་གི་ཡང་ད་འདི་ཁྱེད་རང་དྲི་བ་འདི་ལ་འབྲེལ་བ་ཡོད་པ་ཅིག་སྐད་མ་ཅིག་ཞུས་པ་ཡིན་ན། ཞུས་པ་ཡིན་ན་སྔོན་མ་ང་དེ་མོན་གྷོ་ལ་ཡ་བསྡད་དུས་ཙམ་པ་ད་བསླབ་པ་སློབ་གཉེར་བྱེད་བསྡད་དུས་ཙམ་པ་ད་ང་ཚོ་སྐྱབས་རྗེ་རྡོ་རྗེ་འཆང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་ད་ང་ཚོ་གྲྭ་ཚང་ཞུ་གནང་གི་ཡོད་རེད། ཚོགས་པའི་གནང་གི་ཡོད་རེད། དེའི་རྣམ་པའི་སྐད་གདངས་དུ་བ་བར་སྐབས་ཅིག་ལ་ཡ་ད་ཅིག་གྲྭ་ཚང་ཚོགས་ག་དུས་ཚོགས་ནས་དུ་བ་ཅིག་ལ་ད་དེ་དབུ་མཛད་རག་ལས་ཡོད་རེད་བ། དབུ་མཛད་ལ་ད་དབུ་མཛད་དེ་དོལ་རྒྱལ་བསྟེན་མཁན་གྱི་དབུ་མཛད་ཅིག་ཡིན་ན། དཔེ་དེ་དོལ་རྒྱལ་གྱི་ད་ཅིག་བསྐང་གསོ་དེ་ཡིན་གཅིག་མིན་གཅིག་འཕྲིན་བཅོལ་དེ་བ་ཅིག་ད་ག་དུས་ཡིན་ནའི་གོ་བ་ཡིན་ན་ཅིག་བཏང་ཡ་རུ་ཅིག་འགོ་རུ་བཙུགས་དེ་འདྲ་ཞིག་བྱས་ཡ་གོ་དུས་ཚོད་ཅིག་སླེབས་པ་རེད། དེ་དུས་ཙམ་པ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མཆོག་གིས་གསལ་པོ་ཞིག་གསུངས་སོང་། ད་དེ་ང་ཚོ་གྲྭ་ཚང་རང་གི་དེ་ནང་ལ་ཡིན་གཅིག་མིན་གཅིག་རྩ་བ་ཉིད་ནས་བཏང་དགོས་ཡོད་མ་རེད། ད་དེ་གྲྭ་ཚང་རང་གི་དེ་ཆོས་བརྒྱུད་ཀྱི་དེ་འཕྲིན་བཅོལ་ནང་ལ་ཡོད་མ་རེད། ད་ཕྱིས་བཟོས་པ་ཅིག་རེད། དེ་ཡིན་གཅིག་མིན་གཅིག་བཏང་དགོས་ཡོད་མ་རེད། ད་བས་བཏང་རྒྱུ་བཏང་དགོས་མ་རེད་བཀའ་གནང་སོང་བ། དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བཀའ་གནང་དགོས་ཡ་དེ་དགོས་པ་ཆེན་པོ་ཞིག་མཐོང་སོང་བ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གནང་ཡ་དང་ང་རང་ཚོ་གི་ད་མི་དགེ་དགོན་པའི་ནང་གི་གནས་སྟངས་ལ་བལྟས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ནང་པ་སངས་རྒྱས་པའི་ཡང་དག་པའི་ད་དགེ་འདུན་པའི་སྡེ་ཅིག་ཡིན་པ་བྱས། ང་རང་ཚོ་མི་སྐྱའི་ཐོག་ནས་བྱས་ན་ནང་པ་སངས་རྒྱས་པའི་གི་ད་རྗེས་འཇུག་པ་ཅིག་ཡིན་ན། སྐྱབས་འགྲོ་ཡང་དག་པ། ད་བྱང་ཆུབ་ལམ་གྱི་རིམ་པ་ད་འདི་ལ་དཔག་པའི་ད་ཅིག་ཉམས་ལེན་བྱས་ཏེ་ཅིག་གཙོ་བོ་བྱེད་དགོས་པ་རེད་མ་གཏོགས། འདི་ཉམས་ལེན་ཕར་གཡུག་སྐྱབས་འགྲོ་ཕར་གཡུག་བྱས་ཨ་ནི་ལྷ་ཅིག་མིང་འཁྱེར་ནས་ད་ཨ་ནི་འདི་གསོལ་ནས་ད་ནང་པ་སངས་རྒྱས་པ་ཆགས་ཡོད་མ་རེད། ད་དེ་འདྲ་བྱས་ན་ཨ་ནི་ཧ་ཅང་ཐལ་འགྲོ་གི་རེད། བཀའ་གནང་པ་དེ་འདྲ་ཡོད་རེད། དེ་འདྲ་རེད་མ་གཏོགས། དོལ་རྒྱལ་བསྟེན་ཆོག་གི་མ་རེད། ད་དེ་ཁྱེད་རང་སོ་སོ་སོ་དེ་འདྲའི་བཀའ་གནང་པ་དེ་ལ་ད་མ་ཉན་ན་སོ་སོ་སོ་བསྟེན་གྱི་ཡིན་ན་དེ་ལ་མི་སྐྱབས་མགོན་རིན་པོ་ཆེ་གིས་བསྟེན་ཆོག་གི་མ་རེད། རྩ་བ་ཉིད་ནས་ད་འདྲ་གསུངས་བཞག་པ་ཅིག་ཡོད་མ་རེད། ང་རང་ལ་ཅི་གོ་མ་མྱོང་། ང་གོ་མ་མྱོང་ཟེར་ཡ་དེ་ཡང་ང་མི་ལུང་པ་གཞན་དག་ཞིབ་ཞིབ་ཁུག་ཀྱོག་ཕྱིན་ཆད་ད་འདྲ་ཞིག་གོ་མ་མྱོང་ཟེར་གྱི་ཡོད་མ་རེད། ད་ང་བའི་སྤྱི་ཚོགས་ད་གར་ནང་ལ་འཚར་རེད། འཚར་ན་འཚར་ན་ལ་ད་ད་ལྟ་བར་དུ་ཕལ་ཆེར་རེད་པ་ཅིག་རྒྱ་གར་ནང་ལ་དང་དུ་བ་ལས་ང་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་གནང་ས་མང་པོ་ཞིག་ལ་མ་སླེབས་པ་མེད། དོ་སྣང་མ་བྱས་པ་མེད། མ་སླེབས་པ་མེད། ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་དེ་ནས་ད་ལྟ་སྐྱབས་རྗེ་ཟོག་རིན་པོ་ཆེ། སྐྱབས་རྗེ་ཟོག་རིན་པོ་ཆེ་ཐོག་ནས་ངས་ཞུས་པ་ཡིན་ན། ད་ང་རང་འདི་དུས་ཕྲུ་གུ་ཆུང་ཆུང་རེད། སྐྱབས་རྗེ་ཟོག་རིན་པོ་ཆེ་གིས་ད་མང་པོ་ཅིག་གིས་ད་འགའ་ཤས་མང་པོ་ཅིག་གིས་དོལ་རྒྱལ་གྱི་སྲོག་གཏད་ཞུས་ནས་གནང་བཞག་པ་མང་པོ་ཡོད་རེད། རེད་དེ་ལས། དོལ་རྒྱལ་གྱི་ཡིན་གཅིག་མིན་གཅིག་སྲོག་གཏད་ཞུ་དགོས་རེད་ད། ཁྱོད་ཚོ་གྲྭ་པ་དགེ་ལུགས་པ་དགའ་ལྡན་པ་ཡིན་ན་སྲོག་གཏད་ཞུ་དགོས་རེད་ད། ཡོང་དགོས་རེད་ད་གསུངས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་གསུངས་མ་སོང་། ད་འདི་མི་ཡང་ད་འགའ་ཤས་བསྟེན་མཁན་གྱི་ཇུས་ནི་རིན་པོ་ཆེ་ལ་ཚོགས་ཏེ་འདི་འདྲ་ཡོད་དུས་ད་གནང་བཞག་པ་འདི་འདྲ་ཡོད་རེད་བ། རེད། འདི་འདྲ་རེད། ད་འདི་ཡིན་ཙང་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཐོག་ནས་ད་ལྟ་ཁྱེད་རང་གི་བཀའ་མོལ་ཞུ་ཡ་ད་བཀའ་འདྲི་ཞིག་གནང་འདུག་ཨ། ད་དེ་ཧ་ལས་པའི་ད་ལྟ་ཁོ་རང་ཚོ་ཟེར་ཡ་དེ་ད་ཚད་ལས་བརྒལ་བ་ཧམ་པ་ཧམ་ཆེན། ད་དེ་དཔེ་དེ་ག་ལ་ད་མི་ལ་ང་ཚོ་ལས་གདོང་ལ་འབག་དགོས་ན་ད་ངོ་ཚ་ཡོད་མ་རེད་ཟེར་བ་དེ་འདྲ་བ་རེད། ད་ཁོ་རང་ཚོ་གི་ཁ་ཐུག་མང་པོ་ཅིག་བཤད་ད་ཅིག་དེ་འདྲ་ད་དེ་ང་ག་ཚོད་བར་ད་ཁུངས་ཡོད་མ་རེད། ལུང་ཡོད་མ་རེད། ད་འདི་དེ་གསལ་ཐག་ཆོད་ཡོད་རེད། ད་དེ་དེ་འདྲའི་གནས་སྟངས། རིན་པོ་ཆེ་ད་ལྟ་དེ། ད་ལྟ་རིན་པོ་ཆེ་ད་ཐེ་བོ་སྤྲུལ་སྐུ་ཅིག་དགེ་ལུགས་པའི་བླ་ཆེན་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་ཟད་པའི་ད་ཅིག་དགའ་ལྡན་པའི་གི་ད་གཞུང་དོན་ཞིག་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་གི་ངོས་ནས་ད་ཅིག་དེ་རིང་ཁ་སང་ཅིག་ད་ལོ་མང་པོ་ཅིག་རིང་ལ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ཅིག་ཆོས་ལུགས་རིས་མེད་དེ་གལ་ཆེན་པོ་ཞེ་པོ་ཅིག་ཆོས་ལུགས་མཐུན་སྒྲིལ་སྐོར་ལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཅིག་དེ་རིང་ཁ་སང་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་དེ་སྔར་དང་མ་འདྲ་བའི་ཅིག་སྤུས་དག་ཞིག་ད་ཅིག་ག་ལ་བར་ཆོས་ལུགས་ཕར་ཕན་ཚུན་བར་ལ་ཅིག་དཔེ་མ་སྲིད་པའི་ད་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་རིན་པོ་ཆེ་གི་སྒེར་གྱི་ངོས་ནས་ཨ་ནི་ཅིག་ཆོས་ལུགས་མཐུན་སྒྲིལ་སྐོར་ལ་ཡ་ཕྱག་ལས་ཅིག་གནང་བསྡད་ཀྱི་འདུག་དེ་རིན་པོ་ཆེ་གི་དགོངས་པ་ག་རེ་བཞེས་གནང་གི་ཡོད་ན། རེད། ད་འདི་ད་ག་རེད། ད་གསུང་ཡ་དེ་ཆོས་ལུགས་ད་ང་ཚོ་མཐུན་སྒྲིལ་ཞུ་ཡ་ཅིག་ཡོད་རེད་བ། ཆོས་ལུགས་མཐུན་སྒྲིལ་མེད་པ་མ་རེད། ཆོས་བརྒྱུད་རིས་མེད་ད་ང་ཚོ་བོད་ད་ད་ལྟ་ཆོས་བརྒྱུད་དྲུག་ཡོད་རེད་བ། ཆོས་བརྒྱུད་རྙིང་མ། ས་སྐྱ་བཀའ་བརྒྱུད། དགེ་ལུགས། བོན། ཇོ་ནང་། ད་བོད་ཀྱི་ནང་ལ་ཆོས་བརྒྱུད་པའི་ད་ཆེ་ཤོས་ཅིག་དྲུག་ཡོད་རེད། ད་འདི་ག་ཚང་མ་ལོག་གི་ད་སྙིང་པོ་བསྡུས་ན། བླ་མ་ཚང་མ་དེ་ནང་ལ་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཚང་མ་དཔེ་བསམ་གྱིས་མི་ཁྱབ་པ། ཨ་ནི་ཚང་མ་ལ་དཔེ་བཀུར་དུ་འོས་པ། ད་དེ་འདྲས་ཅིག་གིས་ད་ང་རང་ཚོ་བོད་ལ་ཡ་བོད་གངས་ཅན་ལ་ཡ་ཆོས་བརྒྱུད་དྲུག་དེ་ཡོད་པ་དེ་དཔེ་འཛམ་བུ་གླིང་ལ་ངོ་མ་ཡོད་པ། འཛམ་བུ་གླིང་ད་བོད་གཅིག་པོ་མིན་པ་དཔེ་ད་ད་རེས་ཁྱེད་ད་ཁྱེད་རང་གཟིགས་པ་ཡིན་ན་ད་ཕྱི་རྒྱལ་ཡོངས་རྫོགས་ལ་ཡ་ད་ང་ཚོ་ཕྱོགས་གཅིག་ནས་ང་རང་ཚོ་བོད་ཤོར་རེད། ཐབས་སྐྱོ་པོ་ཞེ་དྲག་རེད། དེ་ཕྱོགས་གཉིས་ནས། བོད་ཀྱི་བསྟན་པ་དེ་ད་འཛམ་བུ་གླིང་ཞི་བདེའི་ཐོག་ལ་ཡ་ད་ཧ་ལས་པའི་གི་ད་དངོས་གནས་ཞི་བདེ་བསྐྲུན་ཡ་ལ་ཡ་དེ་ད་ཅིག་ད་བོད་ཀྱི་བསྟན་པ་དེ་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཅིག་ད་གསལ་པོ་རེད་པ། ད་ལྟ་ཆོས་བརྒྱུད་གཞན་དེར་ཁྱེད་ཚོ་ག་པར་ཕྱིན་པ་ཡིན་ན་ལས་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་གྱི་ད་དུ་བ་གི་ཆོས་ཚོགས་མང་པོ་བཙུགས་བཞག་པ་འཛམ་བུ་གླིང་གི་མི་མང་པོ་ཅིག་ད་དེ་བྱུང་འཛམ་བུ་གླིང་ད་ཕྱི་རྒྱལ་དང་ད་རྒྱ་གར་དུ་ཕར་ཡོད་ཤག་རྒྱ་ནག་ད་ལྟ་དམངས་བོད་རྦད་དེ་ག་ལ་ཅིག་ན་ད་ག་ཚོད་རྒྱ་ནག་གཞུང་གི་བཙན་འཛུལ་ད་ཆེན་པོ་ཡོད་རེད། དེ་ལས་ཡིན་ནའི་ལས་རྒྱ་མི་རང་གི་ནང་ལ་ཡ་ཧ་ལས་པའི་གི་ནང་པ་དཔེ་མི་སྲིད་པའི་ཤུགས་ཆེན་པོ་ད་ག་ཟེར་འདུག་ཨ། ད་དེ་ཚོའི་ནང་དུ་དེ་འདྲ་ཡིན་དུས་ཙམ་པ་ཆོས་བརྒྱུད་རིས་མེད་ཀྱི་ད་བོད་འདི་གའི་ཚང་མ་ལོག་སྙིང་པོ་དེ་ད་འཚེ་མེད་ཞི་བའི་ལམ་སྟོན་སྙིང་པོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ཆོས་ཙམ་འདི་ལ་ཡ་ད་ངས་ཡང་ཅིག་སྣོན་པ་ཞུས་པ་ཡིན་ན་ད་ལྟ་དོལ་རྒྱལ་འདི་ཐོག་ལ་བསྟེན་ཚུལ་དེ་ཐོག་ལ་ཡང་འབྲེལ་བ་འདི་བྱེད་དགོས་རེད། ག་པར་བྱེད་དགོས་རེད་ཟེར་ན། དོལ་རྒྱལ་གྱི་དེ་ཁོ་རང་ཚོ་གི་དེབ་ཁོ་རང་ནང་ཡོད་གསལ་པོ་ཞིག་ཡོད་རེད། དོལ་རྒྱལ་གྱི་སྲོག་གཏད་ཞུས་ཅིག་ད་ཅིག་ཞེ་པོ་ཅིག་དེ་ཐོག་ལ་དོ་སྣང་བྱེད་མཁན་དེ་ཚོ་གི་ད་ཅིག་གི་ཧ་ལམ་པའི་ཅིག་ཆོས་བརྒྱུད་རིས་མེད་ཐོག་ལ་ཅིག་བྱས་པ་ཡིན་ན་ཧ་ལམ་པའི་ཅིག་ཁོ་རང་ཚོ་སྲོག་ལ་ཉེན་ཁ་ཡོད་པའི་ཞེད་སྣང་ཡོད་རེད། དོལ་རྒྱལ་ཅིག་བསྟེན་གྱི་ཡིན་ན་ཡིན་གཅིག་མིན་གཅིག་ད་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཚོ་ལ་ཡང་ཅིག་མཇལ་གྱི་ཡིན་ན་ད་བླ་མ་པ་དེར་མཆོད་མཇལ་ཕྱིན་པ་ཡིན་ན་ལས་ཅིག་ད་པའི་སྲོག་ལ་ཉེན་ཁ་ཡོད་པའི་དེ་འདྲ་གི་ཞེད་སྣང་གི་ཡོད་པའི་གི་ད་དེ་འདྲ་ཅིག་ལྷ་ཆགས་བསྡད་ཡོད་རེད་པ། འདི་ལྷག་བསྡད་ཆ་ནས་དེ་འདྲའི་གི་ཐོག་བྱེད་དུས་ད་དེ་ཆོས་བརྒྱུད་རིས་མེད་ཀྱི་ཐོག་ལ་ད་དོལ་རྒྱལ་གྱི་དེ་གི་ད་ཡང་དཔེ་ཧ་ལས་པའི་གི་ད་འཚེ་བ་ཆེན་པོ་ཆགས་བསྡད་པ་ཅིག་ཡང་གསལ་པོ་ཆགས་བསྡད་ཡོད་རེད། ད་ང་རང་སྒེར་གྱི་ཐོག་ནས་བྱས་པ་ཡིན་ན་ད་ལྟ་རུ་ཞུས་པ་ཡིན་ན་ང་རང་ཚོ་དེ་ཡ་དབུས་ད་ག་ཚོད་རེད། ང་རང་ཚོ་དེ་ཆོས་བརྒྱུད་རིས་མེད་ཡོངས་སུ་རྫོགས་པའི་གི་བླ་མ་ད་ལྟ་118་ཙམ་ཡོད་རེད། བླ་མ་དཔེ་ད་དེ་བོད་དང་རྒྱ་གར་ད་ཡོངས་རྫོགས་ནས་དེ་གས་ད་ལྟ་ང་ཚོ་བླ་མ་ཆོས་བརྒྱུད་རིས་མེད་ཀྱི་བླ་མ་གི་ཚོགས་པ་ཅིག་ཡོད་རེད། ད་བར་ཚོགས་པ་དེ་ཞེ་དྲག་པའི་དེ་ན་བླ་ཆེན་མང་པོ་ཡོད་རེད། ད་ང་རང་ད་ཅིག་གི་དེ་ན་ལ་ཡ་ཅིག་སྐལ་པ་བཟང་པོ་ཅིག་དེ་ན་ལ་ཡ་དེ་བླ་ཆེན་དེ་ན་ལ་ཡ་ཅིག་ད་དེ་ན་ལ་ཡ་ཅིག་ང་རང་ཚོགས་པ་དེ་ན་ལ་ཡ་ད་ལྟ་ཞབས་ཕྱི་ཞུ་བཞིན་པ་ཅིག་ཡིན། ད་གཙོ་བོ་དེ་ནི་ང་རང་ཚོ་བོད་ཀྱི་བསྟན་པ། བོད་ནང་པ་སངས་རྒྱས་པ་གཅིག་པོ་མ་རེད། བོད་ཀྱི་ཆོས་བརྒྱུད་རིས་མེད་ཡོངས་སུ་རྫོགས་པ་ད་འཚེ་བ་འཚེ་མེད་ཞི་བའི་ད་འདི་ང་རང་ཚོ་གི་དེ་ཡང་དག་པ་དེ་ད་མ་ཉམས་པ་རྒྱུན་མཐུད་ཞུ་ཐུབ་པ་ཅིག་རེ་བ་དེ་འདྲ་ཞིག་ཡིན། དེ་ནས་ད་རིན་པོ་ཆེ་ལ་ཡང་བསྐྱར་འདི་ཞུ་དགོས་བསམས། ད་རིན་པོ་ཆེ་འདྲ་པོ་བྱས་པ་ཡིན་ན། ཐེམ་པ་སྤྲུལ་སྐུ་ཟེར་བྱས། ད་དཔེར་ན་འདྲ་པོ་བྱས་ན་ཤར་རྩེ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཅིག་ད་བླ་ཆེན་ཆགས་བསྡད་ཀྱི་ཡོད་རེད་རིན་པོ་ཆེ། འདི་ནང་ནས་རིན་པོ་ཆེ་ད་ད་ལྟ་སྔོན་མ་ང་རང་ད་ཅིག་ཆུང་དུས་ཙམ་པ་གྲྭ་ཚང་ལ་ཡོད་པའི་སྐབས་ལ་ཅིག་ད་ཅིག་སོ་སོའི་གི་ད་ཅིག་ཨམ་ཅོག་ནང་ལ་གོ་བསྡད་ཅིག་ད་ཅིག་ཕྱི་ཐེ་བོ་ནང་གི་གཡུ་ལོ་ཟེར་བྱས་ཅིག་རྒན་པ་ཚོ་གི་བཤད་སྲོལ་ཞིག་འདུག་བ། ད་རིན་པོ་ཆེ་གི་མཚན་གྱི་ཐོག་ནས་ཤར་རྩེ་གྲྭ་ཚང་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་ད་དཔེར་ན་འདྲ་པོ་བྱས་ན་གྲྭ་ཚང་གི་ཟུར་སྡེ་བ་ལ་སེང་གེ་དེ་འདྲའི་གོ་གནས་གཞུང་ནས་གོ་གནས་རེད་བསྡད་རྒྱུ་ད་ཅིག་རིན་པོ་ཆེ་གི་སྐུ་ཐོག་མང་པོ་ཅིག་ནས། དམིགས་བསལ་གྱི་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། ད་རིན་པོ་ཆེ་གྲྭ་ཚང་ཤར་རྩེ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་བླ་ཆེན་ཅིག་ཡིན་དུས་ད་ལྟ་ད་ཅིག་དོལ་རྒྱལ་ད་ཅིག་ད་ལྟ་འདི་ནང་ལོགས་ལ་ཅིག་ད་བསྟེན་ད་ཕྱིས་སུ་ད་ཅིག་ཤར་དགའ་ལྡན་ཟེར་ཅིག་ཁ་ཁ་ཆགས་ཚར་རེད་དེ། ཁོ་རང་ཚོ་ད་ཅིག་འབྲེལ་བ་བྱུང་ས་འདྲ་བོ་དེ་ཤར་རྩེ་གྲྭ་ཚང་ནས་བྱས་བྱས་མར་ཡོང་དུས་ཁོ་རང་ཚོ་ད་ཅིག་དམིགས་བསལ་གྱི་ད་ཁོང་ཚོ་ལ་ཡ་རིན་པོ་ཆེ་གི་གྲྭ་ཚང་གི་བླ་ཆེན་ཅིག་ཡིན་པའི་ཆ་ནས་ད་ཅིག་བོད་པ་ད་ཅིག་བོད་རིགས་ཚོ་ལ་ཡ་རིན་པོ་ཆེ་གི་ངོས་ནས་སྒེར་གྱི་ཐོག་ནས་ཅིག་བསླབ་བྱ་ག་རེ་རེ་ཅིག་ཡོད་ན་ཁོ་རང་ཚོ་ལ་ཡ་རིན་པོ་ཆེ་གི། རེད་རེད། ད་འདི་ཁྱེད་རང་གི་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། ད་ལྟ་འདི་ཁྱེད་རང་ཚོས་གསུངས་སོང་། ད་ལྟ་ཤར་དགའ་ལྡན་ཁོ་རང་ཚོ་གི་ད་མིང་བཏགས་ཡོད་རེད། རེད་རེད། ཤར་དགའ་ལྡན་མིང་བཏགས་ཡོད་རེད་མ་གཏོགས་མིང་གསར་པ་རེད་དེ། ལགས་སོ། གསར་པ་རེད། གསར་པ་རེད། དེ་ལས་དཔེར་ན་འདི་ཁོང་ཚོ་ཡོང་སྒོ་དེ་དགའ་ལྡན་ཤར་རྩེ་ནས་ཡོང་པ་ཟེར་གི་མ་རེད། དེ་དོན་གཅོད་གཏན་འཁེལ་ནང་ནས་དགའ་ལྡན་ད་དཔེ་སེ་འབྲས་དགའ་གསུམ་ནས་ཡོད་རེད། གཏན་འཁེལ་ནང་ནས་ད་དེ་ནང་ནས་ཕྱིས་སུ་དེ་ནང་ལ་ཅིག་གི་ད་སྤྱོད་པ་སློང་མཁན། ད་ཅིག་ད་ནང་ལ་ཡ་ཅིག་སོ་སོའི་སྒེར་གྱི་ཐོག་ནས་མིང་གི་ཐོག་ནས་ཡིན་ནའི་རེད། ད་ཁེ་ཕན་ག་རེ་ཡིན་ན་ཧ་གོ་མེད་རེད་བ། ད་ཅིག་ཁེ་ཕན་འཛིན་སྐྱོང་ཐོག་ནས་ད་ཅིག་གི་དགའ་ལྡན་ཤར་རྩེ་ནང་ནས་ད་གྲྭ་པ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་སེ་ར་ནང་ནས་ཡོད་རེད། ཨ་ནི་ད་དེ་འདྲ་རེད་ནོ་དེ་བྱས་བྱས་ཅིག་མང་པོ་བྱུང་ཡོད་རེད་བ། ད་རེད་དེ་ལས་ད་ང་ཚོའི་ལྟ་སྟངས་དེ། དེ་བྱེ་བྲག་པའི་ཐབས་སྐྱོ་པོ། དེ་ནང་ནས་འགའ་ཤས་ཅིག་ད་དཔེ་ཆ་ཨའུ་ཤེས་མཁན་དེ་འདྲ་ཡོད་རེད། ཡིན་ནའི་ཞེ་དྲག་ཉུང་ཉུང་རེད། ད་ཡང་མང་པོ་ཅིག་གི་བསམ་པ་དེ་ལ་ཅིག་དེ་ན་ཞེ་པོ་ཅིག་ཡོད་པའི་ཚོད་ཅིག་རྣམ་པར་འགའ་ཤས་ཀྱིས་དེ་འདྲས་ཀྱི་ཅིག་གཏོང་གི་འདུག་པ། ཞེ་དྲག་ཡོད་མ་རེད། དོལ་རྒྱལ་བསྟེན་མཁན་གྱི་དེ་ནང་ལ་གྲྭ་པ་རེ་ཟུང་ཅིག་དང་ད་དཔེ་ཆ་ལྟ་མྱོང་མཁན་འགའ་ཤས་ཅིག་ཡོད་རེད། རེད་དེ་ད་དཔེ་ཆ་ལྟ་མྱོང་ནས་ལ་ང་ཚོ་ནམ་རྒྱུན་འགྲོ་སྟངས་སྐད་ཆ་བཤད་སྟངས་དེ་རེད་པ། དཔེ་ཆ་ག་རེ་ལྟ་ནས་ལ་སོ་སོ་ཉན་དེ་ཉམས་ལེན་མེད་ན་ཨ་ཁུ་ནང་དུ་གཅིག་པ་རེད་པ། ད་འདི་ད་འདི་རེད། ཨ་ནི་འདིར་གཅིག་པ་རེད། ད་ཁོ་གིས་དཔེ་ཆ་འདི་ཤེས་ཀྱི་ཡོད་པ་ཡིན་ནའི་འདི་བེད་སྤྱོད་དུ་ལོག་པ་བཏང་། ཁོང་སོ་སོས་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དུ་བ་མཚན་སྨོད་ཧ་ལས་པའི་ཆེན་པོ་ཞུ་གི་འདུག་ཨ། ད་ཞུ་ཡ་དོན་དུ་ཞེ་དྲག་པའི་བློ་ཕམ་འདུག་ང་རང་བོད་པ་ཡིན་པ་བྱས་ནས་བོད་པ་ཡིན་པ་དེ་ནས་བློ་ཕམ་འདུག་ད་ཡིན་ནའི་ལས་ཁོ་རང་ཚོ་གི་དེ་ད་སྐབས་དེ་གི་སྐྱབས་མགོན་རིན་པོ་ཆེ་མཚན་སྨོད་ཞུས་པ་དེ་གལ་གོང་ས་སྐྱབས་མགོན་ཆེན་པོ་སྒེར་ལ་ནི་གལ་གལ་ཅིག་གི་ད་གི་ཤིག་གི་རྩེ་མོ་དེ་ཅིག་གནོད་ཡ་གལ་གལ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ། གལ་ཏེ་ཞུ་རེད། ད་ལྟ་དཔེར་ན་ཆ་བཞག་ན་ད་ད་ལྟ་དེ་རྒྱ་དམར་གཞུང་གིས་ད་དཔེ་50་ཐམ་པ་59་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨོད་ཞུས་ནས་འགྲོ་སོང་སྐོར་ས་ཡ་ས་ཡ་བཏང་ནས་བྱེད་དགོས་པ་དེ་ལས་འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་གི་མཛད་པ་ད་ག་ཚོད་ག་ཚོད་རྒྱས་ཀྱི་ཡོད་པ་དེ་ད་ཚང་མས་དངོས་ཡོད་དངོས་མཐོང་རེད་པ། རེད་པ། ད་ནི་ཁོང་ཚོ་ད་ནི་མི་ཁ་ཤས་ཅིག་གིས་དེ་འདྲའི་ཐོག་ལ་མཚན་སྨོད་ཞུས་ནས་སྐྱབས་མགོན་རིན་པོ་ཆེ་སྒེར་གྱི་ཐོག་ལ་ད་དེ་ནི་ཁོ་ར་ཤིག་གི་རྩེ་མོ་དེ་ཅིག་བྱས་ཡོད་མ་རེད། ད་ཡིན་ནའི་ལ་ང་ཚོའི་བོད་པའི་མིང་ཅིག་གིས་བོད་པའི་ཆོས་ཀྱི་མིང་ཅིག་གིས་ད་དེ་འདྲའི་གི་ཐོག་ནས་མིང་དེ་འདྲའི་མང་པོ་ཅིག་འཁྱེར་བྱས་ད་རྣམ་པ་སྟོན་བྱས་ཕྱི་རྒྱལ་མང་པོ་ཅིག་ལ་ཡ་ད་ཅིག་གི་ད་ཅིག་གི་ང་ཚོའི་བོད་ཀྱི་དེ་ལྟ་བ་ལོག་པ་ཅིག་ད་སྤེལ་བྱས། དེ་ནང་ལ་ཡ་ཅིག་ཟང་ངེ་ཟིང་ངེ་ཆེན་པོ་བྱེད་ཡ་དེ་ཞེ་དྲག་གི་བློ་ཕམ་རེད། ད་ང་རང་གི་རེ་བ་ལ་ཡ་ད་དེ་ནང་ལ་མང་པོ་ཅིག་འགའ་ཤས་ནི་ད་ཧ་མ་གོ་ནས་བྱེད་མཁན་འགའ་ཤས་ནི་ཡང་ཏོག་ཙམ་འཁྲུལ་བསྡད་མཁན་ཡོད་ཀྱི་རེད། ད་ ད་དོང་ཚོའི་ངོས་ནས་ང་རང་བསམ་པ་དེ་ལ་ཡ་སྔ་འགྱོད་ཕྱི་སྡོམ་བྱས་ནས། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་བཞུགས་བསྡད་པ་རེད། ད་དངོས་གནས་ད་ལྟ་ཡིན་ན་ཕྱི་དྲགས་ཡོད་མ་རེད། དངོས་གནས་ཡིན་ཁོ་རང་ཚོ་གི་ད་ལྟ་བར་དུ་བྱས་ཚར་ཚར་རེད། ད་ཡིན་ན་སྔ་འགྱོད་ཕྱི་སྡོམ་བྱས་ནས་སོ་སོ་ཅིག་མི་ཚེ་ཚེ་ལྷག་མ་དེ་དོན་དང་ལྡན་པ་ཡོང་ཡ་ཅིག་ཁོ་རང་ཚོ་ཡིན་ནའི་ལས་སོ་སོ་གཅིག་པོ་མ་རེད། སོ་སོ་དེ་འདྲ་ད་ནི་དེ་ནང་ལ་སྐད་རྒྱབ་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཚོ་ལ་སྤུ་གུ་དང་ད་སོ་སོ་གི་ནང་མི་ཡོད་རེད། དེ་སྤུན་ཀྱག་ཡོད་རེད། དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཚོ་གི་མ་འོངས་པ་ལ་ཅིག་གི་ཚེ་ལྷག་དེ་དོན་དང་ལྡན་པ་ཡོང་ཡ་ཅིག་དང་། དེ་ཚོ་དངོས་གནས་ཅིག་ད་ཁོང་ཚོ་ལས་ང་སྙིང་རྗེ་གི་འདུག་བ། ད་ང་ཚོ་ཡིན་ན་དངོས་གནས་ཁོང་ཚོ་འདྲ་པོ་དེ་ཚོ་ཁོ་ན་ཞེ་དྲག་པའི་དེ་ག་ཚོད་ཅིག་ད་མཚན་སྨད་ཞུ་ཡ་དེ་ཚོ་ཧ་ལས་པའི་གི་ད་ལས་ངན་པ་བསགས་ཡ་ཅིག་རེད་བ། དེ་རེད། དེ་འདྲ་རེད། ཕྱོགས་གཅིག་ནས་ངས་གོ་ཡ་ཅིག་རེད། ད་ཡང་ཁོང་ཚོ་གི་འདུག་བ། ངས་མང་པོ་མཐོང་སོང་བ། ཁོང་ཚོ་རྒྱ་མིའི་ཕོགས་ཟས་མེད་ཚེ་རྒྱ་མིའི་ཕོགས་ཟས་པ་སུས་ལབ་དགོས་ན་ཧ་གོ་མེད། ཁོ་རང་ཚོ་ཕོགས་ཟས་མེད་དེ་རྒྱ་མིའི་ཕོགས་ཟས་མེད་ཚེ་ཅིག་མང་པོ་ཞིག་ལབ་བསྡད་ཀྱི་འདུག་བ། ལབ་བསྡད་ཀྱི་འདུག་བ། ད་རྒྱ་མིའི་ཕོགས་ཟས་ཀྱི་ཡོད་ནས་མེད་ནས། རྒྱ་ནག་གཞུང་གི་འགྲོ་ད་ངས་ཞུས་སོང་། 59་ནས་ཅན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ནས་བརྒྱུད་ནས་ཁོ་ར་དེ་ག་ཚོད་ཅིག་གི་ད་འགྱུར་བ་མེད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཛད་པ་དེ་ག་ཆེན་པོ་ཆགས་དུས་ཙམ་པ་ད་ཁོ་རང་ཚོ་གི་དེ་རྒྱ་མི་གི་བྱེད་མ་ཐུབ་པ་དེ་ལ་རློན་པའི་རྒྱབ་ནས་ད་ཞབས་ཕྱི་ཞུས་ནས་རྒྱ་མི་དེ་ལ་དོན་འདོད་པ་ཅིག་གི་ད་དེ་གི་བྱས་ཏེ་རྒྱ་ནག་གི་ད་ལྟ་དེ་ལ་ཡ་ད་རྒྱབ་སྐྱོར་བྱས་བྱས་དེ་ལ་ཡ་ཅིག་ད་མང་པོ་ཅིག་བྱེད་དུས་ཙམ་པ་ཨ་ནི། མཁྱེན་རྟགས་འདུག་དེ་བྱས་ཁོ་རང་ཚོ་རྒྱ་མི་ལ་ད་དངོས་གནས་ཅིག་ཕོགས་ཟས་ཀྱི་མེད་ཞེས་པ་ལབ་ཡིན་ནའི་རེད། དངོས་གནས་ཀྱི་དངོས་ཡོད་ཀྱི་གནས་སྟངས་ལས་ཀ་བྱེད་སྟངས་དེ་ཧ་ལས་པའི་གི་དེ་ཅིག་རྒྱ་མི་དགའ་དགོས་ཡ། བོད་པ་དང་ང་ཚོའི་སྐོར་ལ་འཐེན་འཁྱེར་བྱས། ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡ་དངོས་གནས་བོད་པ་ཡིན་པ་བྱས་ན་བོད་ཀྱི་རྩ་དོན་ཐོག་ལ་ཡ་ཧ་ལས་པའི་གི་བརྡབ་སྐྱོན་བཏང་ཡོང་གི་དེ་འདྲ་མང་པོ་བྱེད་དུས་ཐབས་སྐྱོ་པོ་ཞེ་དྲག་རེད་བ། དེ་བྱས་ཙང་ད་ངའི་རེ་བ་ལ་ཡ་དངོས་གནས་དེ་ངས་དེ་ལབ་གི་ཡོད། ངའི་རེ་བ་ལ་ཡ་དངོས་གནས་ད་ཐར་ཚར་རེད་བ། ད་སྔ་འགྱོད་ཕྱི་སྡོམ་བྱས། ད་དངོས་གནས་པ་ཅིག་བསམ་བློ་ཡག་པོ་བཏང་། སོ་སོའི་མི་ཚེ་འདི་ཚེ་ལྷག་དོན་དང་ལྡན་པ་བྱས། བོད་མི་མང་ཐོག་ལ་ཡིན་ནའི་རེད། དངོས་གནས་ཅིག་སོ་སོ་ད་ལྟ་འདི་ག་ཚིག་དུས་ཚོད་མང་པོ་སྐྱེལ་ཡ་དེ་སྐྱེལ་བ་དེ་ཕ་མིང་སོ་སོའི་མི་ཚེ་འདི་ཕ་དོན་དག་སྐྱེལ་ཡ་ཡོད་ན་དུས་ཚོད་འདི་འདྲ་ཡག་པོ་མང་པོ་སོ་སོ་ལ་སྐྱེལ་ཡ་ཡོད་ན་འདི་བོད་དོན་ཐོག་ལ་སྐྱེལ་ཐུབ་པ་ཅིག་སོ་སོའི་མི་ཚེ་ལས་མི་ཚེ་ཡག་པོ་ཡོང་ཡ་ཅིག་བོད་ཀྱི་ཐོག་ལ་ཡིན་ན་བདེན་པ་མཐའ་གསལ་ཐོག་ལ་ཡ་དངོས་གནས་རྡོག་རྩ་གཅིག་སྒྲིལ་ཐོག་ནས་སུ་ཞབས་ཕྱི་ཞུ་ཡ་གོ་སྐབས་ཡོད་པ། འདི་འདྲའི་བྱེད་དགོས་ན་དངོས་གནས་ཡག་པོ་རེད་བསམ་གྱི་འདུག་རེད་ལ། ངས་ཞུ་ཐུབ་པའི་རེ་བ་ཡོད། ཁོ་རང་ཚོ་གི་ཡིན་ན་ད་ག་ཞིག་མི་རེ་གཅིག་གཉིས་དང་ད་ལབ་ཡ་ཡོད་མ་རེད་བ། མི་རེ་ཟུང་ད་ཟེར་རྒྱུ་ཡོད་མ་རེད། ད་གི་ཁ་ལ་འགྱིང་གི་ཡོད་ཀྱི་མ་རེད། ད་ཡིན་ནའི་ལས་དེ་འདིའི་ནང་ལས་འགའ་ཤས་དངོས་གནས་ད་ཅིག་གི་ཞེ་དྲག་གོ་མ་སོད་པ་བྱས་འདུག་བ། ཅིག་གི་ཟང་ངེ་ཟིང་ངེ་དེ་བྱེད་བསྡད་ཀྱི་ཡོད་ན་ད་ཁོང་ཚོ་བསམ་བློ་ཡག་པོ་ཞིག་བཏང་བྱས་ད་དངོས་གནས་ང་རའི་རེ་བ་ལས་དེ་བ་སྔ་འགྱོད་ཕྱི་སྡོམ་ཐོག་ནས་ད་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ནས་རྗེས་སུ་བཟུང་གི་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་གིས་རྗེས་སུ་བཟུང་གི་རེད། ང་ཚོ་བོད་པ་སུ་ཡིན་ནའི་ལས་དེ་ལ་ཡ་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ག་ཐོག་རེད། ང་ཚོ་གི་འཁོན་འཛིན་གྱི་ཡོང་དགོས་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེའི་ཐོག་ནས་དགའ་བསུའི་ངོས་ནས་སོ་སོ་བསམ་བློ་བཏང་བྱས་བྱེད་ཐུབ་པ་དེ་ཡག་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཁོ་རང་ཚོ་གི་མི་ཚེ་གི་དེ་རེད་བ། ད་དེ་འདུག་དེ་འདྲ་ཞིག་བསམ་གྱི་འདུག་རིན་པོ་ཆེ་ད་དྲི་བ་མཐའ་མ་དེ་ངས་རིན་པོ་ཆེ་ད་ངས་རིན་པོ་ཆེ་གི་འདི་ཞུ་བསམ། ད་ལྟ་གོང་ལ་ད་ངས་ཅིག་ད་ལྟ་རིན་པོ་ཆེ་གི་ད་ལྟ་སྤྱི་བཏང་ད་ཅིག་དགེ་ལུགས་པའི་གི་བླ་ཆེན་ཆགས་བསྡད་ཡོད་རེད་རིན་པོ་ཆེ། མ་ཟད་ད་རིན་པོ་ཆེ་གི་སྤྱི་བཏང་ད་ལྟ་ཆོས་ལུགས་མཐུན་སྒྲིལ་སྐོར་ལ་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཅིག་ཡང་རིན་པོ་ཆེ་གི་ཆོས་ལུགས་ཅིག་ད་གཞན་པའི་གི་བླ་ཆེན་གི་གོང་ལ་གསུངས་པ་ནང་བཞིན་མང་པོ་ཞིག་ས་ནས་དབང་ལུང་མན་ངག་ཞུས་ཡོད་མཁན་གྱི་རིན་པོ་ཆེ་གི་ད་དགེ་ལུགས་ཀྱི་བླ་ཆེན་ཆགས་བསྡད་ཀྱི་འདུག་འདི་འདྲའི་གོ་སྐབས་ཟིན་བྱས་ད་རིན་པོ་ཆེ་ཡང་ཡིན་པ་ཡིན་ན་རིན་པོ་ཆེ་ད་ལྟ་ཅིག་སྔོན་མའི་ཅིག་བླ་ཆེན་ཡིན་པ་ཡིན་ན་རིན་པོ་ཆེ་ད་ཚུར་ཕྱིས་སུ་སྐྱབས་ཡུལ་བབས་བསྡད་ཡོད་རེད་བ། རིན་པོ་ཆེ་བབས་པ་ཡིན་པ་ཡིན་ན་ད་ཅིག་ཆོས་ཕྱོགས་ངོས་ནས་རིན་པོ་ཆེ་གི་ཞུ་ཅིག་ལ་དྲང་པོ་བཤད་ན་ད་གནང་ཅིག་གནང་ཡས་ཀྱི་ད་ཅིག་སྐྱབས་ཡུལ་བབས་ཚར་དུས་ཡང་དེ་དཀའ་ལས་ཁག་པོ་རེད། ད་དགེ་ལུགས་པའི་བླ་མ་ལ་དཀའ་ལས་ཁག་པོ་ཞིག་ཅིག་ད་ཅིག་མ་བསྡད་མཁན་འདྲ་བོ་ཅིག་ཡོད་རེད་བ། རིན་པོ་ཆེ་ཡིན་པ་ཡིན་ན་རིན་པོ་ཆེ་གི་ད་ཅིག་ལོ་15་ད་ཕལ་ཆེར་20་ཚད་ཀྱི་མ་རེད། ནང་ལ་རིན་པོ་ཆེ་གི་ཅིག་ཆོས་ཕྱོགས་ཐོག་ནས་གལ་གནང་མ་ཐུབ་ཙམ་ཆབ་སྲིད་ཀྱི་ངོས་ནས་རིན་པོ་ཆེ་ཤུགས་ཆེན་པོ་ཞེ་པོ་ཅིག་ཡང་རིན་པོ་ཆེ་གི་བོད་དོན་བོད་ད་ཅིག་མི་རིགས་ཆེད་དུ་ཡང་གནང་ཡས་འདི་ཅིག་ད་དཔེར་ན་ཆོས་ལུགས་དེ་རིང་ཁ་སང་ཆོས་ལུགས་ཁག་མང་པོ་ཅིག་ནང་ལ་བླ་ཆེན་མང་པོ་ཅིག་ད་ཅིག་སྐྱ་བོ་བབས་མཁན་འདི་འདྲའི་མང་ཆོས་ལུགས་གང་ག་ནང་ལ་ཡོད་པ་དེ་གསལ་པོ་མཐོང་གི་འདུག་དེ་ཚོ་ལ་ད་སྐབས་རེ་ཡང་ཅིག་ཁོ་རང་ཚོ་དངོས་གནས་སྐྱ་བོ་བབས་ཚར་དུས་ཙམ་པ་ལ་ཆབ་སྲིད་འདི་ཅིག་དོ་སྣང་ཞེ་དྲག་མི་ལྡན་མཁན་ད་ཅིག་ལམ་ཁ་བརླག་བསྡད་མཁན་འདི་འདྲའི་འདྲ་བོ་རེ་ཅིག་འདི་འདྲའི་ང་ཡང་ངོས་ནས་ང་རང་སྒེར་གྱི་ངོས་ནས་འདི་འདྲའི་ཚོར་བ་བྱུང་གི་འདུག་རིན་པོ་ཆེའི་ངོས་ནས་འདི་ཚོ་ལ་ད་ཅིག་རིན་པོ་ཆེ་ཡང་འདི་འདྲའི་ཆོས་ལུགས་མཐུན་སྒྲིལ་ངོས་ནས་དགོངས་པ་བཞེས་མཁན་ཅིག་ཡིན་དུས་ཙམ་པ་ལ་ཅིག་ལམ་ཁ་ལ་ཆབ་སྲིད་ཐོག་ནས་དགོངས་པ་བཞེས་པ་ཡིན་ན་རིན་པོ་ཆེའི་ཉམས་མྱོང་གི་ཐོག་ནས་ཡང་ཅིག་བོད་པའི་ད་ཅིག་ཆོས་དང་རིག་གཞུང་ག་རེ་ཐོག་ལ་ཡིན་ན་ཅིག་ཕན་ཐོགས་ག་རེ་བྱུང་རེད། རིན་པོ་ཆེའི་ཉམས་མྱོང་ཐོག་ནས་གསུངས་ན། ལགས་རེད། ད་འདི་ད་འདི་ཁྱེད་རང་དྲི་བ་དེ་མང་པོ་ཞིག་གསུངས་སོང་། ད་འདི་གཙོ་བོ་དེ་འདི་རེད། ད་ང་ད་ལྟ་ང་ད་གྲྭ་པ་མི་སྐྱ་རེད་རེད་པ། བླ་མ་མི་སྐྱ་བླ་མ་ད་ད་ལྟ་དེ་སྤྲུལ་སྐུ་སྐུ་ཐོག་བརྒྱད་པ་དེ་བླ་མའི་མིང་འཛིན་ནས་བསྡད་ཡོད། ད་བླ་མ་གི་མིང་དེ་ཡོད་རེད། ཨ་ནི་ད་ད་ལྟ་ང་རང་གི་སྐལ་པ་བཟང་ཤོས་དེ་ག་རེ་བྱུང་བ་ཟེར་ན་ང་རང་གི་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་གི་ལུང་ཆ་ཚང་ཞུས་མྱོང་པ་ཅིག་ཡིན། ལས་དཔེ་དེ་བཀའ་འགྱུར་དེ་དཔེ་དེ་ཆ་ཚང་ཞུས་ཡིན། བསྟན་འགྱུར་དེ་དཔེ་རྒན་ཁོ་ནུ་རིག་འཛིན་བསྟན་པ་ཐོག་ནས་ལུང་ཡོད་མེད་ན་མ་གཏོགས་ཡོངས་རྫོགས་ཞུ་ཐུབ་པ་ཞིག་ད་དེ་ང་རང་སྐལ་པ་བཟང་པོ་ཞིག་རང་ཡིན་གསུངས་འདུག་ད་ད་ལྟ་ཁྱེད་རང་གསུངས་པ་དེ་རེད། ད་འདི་ངས་ཆབ་སྲིད་ཟེར་ན་ང་ཆབ་སྲིད་ཐོག་ལ་མཁས་པ་དེ་འདྲ་གང་ཡང་མ་རེད། ཆབ་སྲིད་ཟེར་ན་མ་རེད་ལས་ད། སོ་སོ་བོད་པ་ཡིན་པའི་ཆ་ནས། སོ་སོ་སྐྱབས་བཅོལ་ཡིན་པའི་ཆ་ནས། སོ་སོ་བོད་མི་མང་ས་ཡ་དྲུག་བོད་ད་བོད་ནང་ད་སྐབས་དུ་གི་དེ་སྡུག་བསྔལ་མྱངས་ནས་ང་ཚོ་བཙན་བྱོལ་ལས་ང་ཚོ་མིང་ཁོ་རང་ལ་བཙན་བྱོལ་ཟེར་བ་ལ་བཙན་བྱོལ་ཟེར་ཡ་དེ་ཚིག་དེ་ཇི་ལྟར་བས་ང་ཚོ་བསམ་བཏང་དགོས་ཞིག་ང་ཚོ་ཡོང་དེ་སྐྱིད་པོ་རྒྱག་པ་ཕྱིན་རྒྱ་གར་སླེབས་ཡོད་མ་རེད། ད་ག་ཚོད་ཀྱི་མི་ཚང་གཅིག་གི་ཐོག་ནས་བཟའ་ཚང་དང་རྒྱ་གར་ཤོར་ནས་བོད་ཡོང་ནས་རྒྱ་གར་ཡོང་པ་མ་རེད། བརྟན་པོ་དབང་ཡོད་བྱས་ནས་རྒྱ་མི་གི་ལུང་པ་སོ་སོའི་ལུང་པ་དེ་འཕྲོག་ནས་དེའི་ཐོག་ནས་ད་སུ་ཡོང་བཞག་བྱས་རེད་པ། ད་སྲིད་དོན་ཐོག་ནས་ཟེར་ན་ང་ཚོ་དཔེ་ཁ་རྒྱག་པ་ཅན་ལ་ང་ཚོ་པོ་ལི་ཊི་ཀལ་ཨ་ནི་འདི་ཡིན་ལབ་དགོས་པ་རེད་པ། དེ་ཡིན་དུས་ཙམ་པ་ཞེ་དྲག་དཔེ་ང་ཚོ་སྡུག་སེམས་མཉམ་སྐྱེད་ཐོག་ནས་ང་རང་ཚོ་བོད་པ་གཅིག་ཡིན་པའི་ཆོག་གོ་བོད་ཀྱི་བདེན་པ་མཐའ་གསལ་ཡོང་ཡ་ལ་སྡུག་སེམས་མཉམ་སྐྱེད་ཐོག་ནས་ལས་འགན་བྱས་ཏེ་སོ་སོ་མི་རེ་རེ་སྒེར་རྒན་གཞོན་བར་གསུམ་གྲྭ་པ་སེར་སྐྱ་ག་རེ་ཡིན་ན་ཚང་མའི་ལས་འགན་ཆགས་བསྡད་རེད་བསམ་གྱི་འདུག་ཨ་ནི་འདི་གཅིག་པོ་མ་རེད། སོ་སོ་བོད་ཀྱི་ཐུན་མོང་མིན་པའི་རིག་གཞུང་འདི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ད་མཛད་པ་ག་རེ་རྒྱས་ཀྱི་འདུག་འདི་ང་རང་ཚོ་བོད་པ་གཅིག་པོ་གི་ཁེ་ཕན་མ་རེད་པ། ང་རང་ཚོ་བོད་ཀྱི་སྔོན་འཚེ་མེད་ཞི་བའི་གི་ལམ་སྟོན་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་ཡང་དག་པ་འདི་ད་ཡག་པོ་ཅིག་འཛིན་སྐྱོང་ཐུབ་པ་ཡིན་འཛམ་བུ་གླིང་ཞི་བདེ་ལ་ཕན་ཐོགས་པ་ཅིག་ང་ཚོ་གི་འཛམ་བུ་གླིང་ལ་ཡ་རྒྱུ་ཅ་ལག་དང་དེ་འདྲའི་གི་འཕྲུལ་ཆས་ཐོག་ནས་ད་བྱས་ཅི་ཐུབ་མེད་ནས་ལས། ད་འཚེ་མེད་ཞི་བའི་ལམ་སྟོན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་པ་ཡང་དག་པ་འདི་ད་ང་རང་ཚོ་བོད་པ་ཚོ་ཐུན་མོང་མ་ཡིན་པའི་གི་བོད་ཀྱི་ད་འདི་ཆགས་ཡོད་རེད་བ། ད་འདི་འཛིན་སྐྱོང་སྤེལ་གསུམ་ཅིག་བྱེད་ཐུབ་ཡ་དང་བོད་ཀྱི་རིག་གཞུང་འདི་གཅེས་འཛིན་ཡག་པོ་ང་ཚོ་ད་ན་གཞོན་ཚོ་ལ་མུ་མཐུད་ནས་འཛིན་སྐྱོང་བྱེད་ཐུབ་ཡ། ད་འདི་བོད་ལ་མ་འོངས་པ་བདེན་པ་མཐའ་གསལ་ཐོག་ལ་ང་རང་ཚོ་གི་བོད་པ་སུ་ཡིན་ན་ལས་ད་འདི་ཐོག་ལ་ལས་འགུལ་གནང་ཐུབ་ཡ་འདི་ལས་འགན་རེད་ལ་ད་ཚང་མས་གནང་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་ང་ཚོས་དོན་དམ་པའི་དམངས་ཁྲོད་ཁ་གཏད་རྒྱུན་ལས་ཚང་མའི་ཚབ་ཞུས་ཏེ་རིན་པོ་ཆེ་ང་ཚོའི་སྡིངས་ཆ་སྒང་ལ་དངོས་གནས་ཅིག་རིན་པོ་ཆེ་གིས་ད་ཅིག་སྐུ་ངལ་མ་འཛེམས་པའི་ཐོག་ནས་ང་ཚོ་ལ་དེ་ཅིག་གནས་ཚུལ་དེ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཁྱེད་རང་ཚོ་ཡག་པོ་ཚང་མ་ལོག་ད་བཀྲ་ཤིས་པ་ཡག་པོ་ཡིན་པའི་རེ་བ་ཡོད། ཐུགས་རྗེ་ཆེ། དེ་དུས་ཚོད་ཀྱི་རྐྱེན་པས་ང་ཚོ་ལེ་ཚན་འདི་འདིར་མཇུག་བསྡོམས་ཞུ་རྒྱུ་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་གཞིས་བྱེས་གཉིས་སུ་གནས་པའི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་བཅས། རྗེས་སུ་ཡང་བསྐྱར་མཇལ་ཡོང་། We appreciate your comment or suggestion. Any help will go directly to run this program smoothly as long as it needed. Please send your feedback to us at bostonrtpt@gmail.com.